དེ་ནས་གཞན་པ་ཡང་ང་ཚོ་གིས་ཅིག་ད་དྲན་སྐུལ་བྱེད་དགོས་ཡ་ཞིག་ལ། ང་ཚོ་གི་ད་ད་ལྟ་བར་དུ་ཅིག་མང་གཙོའི་སྐད་ཆ་བཤད་བསྡད་པ་རེད། ཡིན་པ་ནི་ད་ང་ཚོ་གི་མི་མང་པོ་ཞིག་ད་ང་རང་གི་ནམ་རྒྱུན་གྱི་བསམ་བློ་བཏང་གི་ཡོད། དངོས་གནས་ང་ཚོ་མང་གཙོ་ཞིག་ཡོད། མང་གཙོ་ཚད་ལྡན་ཞིག་ཡིན་ལབ་ནས་སྐད་ཆ་དེ་བཤད་བསྡད་ཀྱི་ཡོད། ཡིན་ན་ང་ཚོ་ད་དེ་ས་དེ་འཇོག་གི་སྒང་ནས་ང་ཚོ་གི་སོ་སོ་གི་གཞུང་ཅིག་དང་སོ་སོ་ལ་མང་གཙོ་ཅིག་ཡོད་ལབ་ཀྱི་ཡོད་རེད། ཡིན་ན་དོན་དངོས་ཀྱི་སྒང་ནས་ད་བཙན་བྱོལ་ནང་ལོགས་ལ་ང་ཚོ་སོ་སོ་ལ་ས་ཆ་པ་ར་གང་མེད་ས་ཅིག་ལ་ང་ཚོ་དངོས་གནས་ཀྱི་གཞུང་ཅིག་ཡོད་རེད་ཡོད་མ་རེད། གཞུང་ཅིག་མེད་ས་ལ་ང་ཚོ་མང་གཙོ་ལབ་ཡ་ཅིག་ཡོད་མ་རེད། ངས་དེ་བསམ་གྱི་ཡོད། ང་ཚོ་གི་ད་ལྟ་གི་མང་གཙོ་འདི་མ་འོངས་པ་སོ་སོ་གི་སྤྱི་ཚོགས་དང་སོ་སོ་གི་རྒྱལ་ཁབ་བསྐྱར་གསོ་བྱེད་པའི་སྐབས་སུ་ང་ཚོ་གི་ད་མང་གཙོ་གི་ལམ་སྲོལ་ཅིག་སྒང་ལ་འགྲོ་ཡ་ལ་ད་ལྟ་ནས་གྲ་སྒྲིག་དང་སྦྱོང་བརྡར་བྱེད་ཡ་གི་ལམ་ཁ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། འདི་འདྲ་ཞིག་གི་སྒང་ནས་ཡང་ང་ཚོ་གི་ཅིག་གཞུང་མང་ཚོགས་ཚང་མ་སྒང་ནས་བསམ་བློ་བཏང་ཚར་སྒང་ལ་ཨ་ནི་མི་ཚེ་གི་ད་དེ་རིང་ང་ཚོ་ཅིག་བཀའ་མོལ་གནང་མཁན་རྣམ་པ་གསུམ་གྱི་སྒང་ནས་ནི་ཅིག་དེ་འདྲའི་ཞིག་གི་སྒང་ལ་དགོངས་པ་བཞེས་བྱས་ནས་ནི་བཀའ་མོལ་ཅིག་གནང་ན་ཏན་ཏན་རྣམ་པ་ཚོ་ཚང་མ་ལ་ཅིག་ཐུགས་ཕན་ཅིག་གསོ་གི་རེད་བསམ་གྱི་འདུག་ཨ་ནི་དེ་ད་ང་ཚོ་ཅིག་དེ་རིང་གི་བགྲོ་གླེང་འདི་གོ་སྒྲིག་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ཡིན། ཨ་ནི་དེ་རྗེས་ནས་ད་རྣམ་པ་ཚོ་ཡིན་ན་གཏམ་བཤད་པ་གསུམ་ཆ་གི་སྒང་ནས་ད་སོ་སོ་གི་སྐར་མ་8་8་རིང་ག་ལ་ཨ་ནི་བརྗོད་གཞི་སྒང་ལ་བཀའ་མོལ་གནང་ཡ་དེ། དེ་ནས་གཏམ་བཤད་པ་རྣམ་པ་གསུམ་ཆ་གི་ཚར་བ་དང་། དེ་ནས་ང་ཚོ་གི་ད་བགྲོ་གླེང་རང་སྒང་ལ་དྲི་བ་དྲིས་ལན་སྒང་ལ་ཐད་ཀར་ཕེབས་བཞག་གི་ཡིན། ཨ་ནི་དེ་དང་མཉམ་དུ་ད་ད་ལྟ་གཟིགས་མོ་བ་རྣམ་པ་ཚོའི་སྒང་ནས་ཡིན་ན་ཡང་འོག་གི་མཆན་གྱི་སྒང་ལ་ཅིག་སོ་སོ་གི་ད་གནད་དོན་བྱེ་བྲག་པ་དེ་འདྲའི་གང་མ་ཡིན་པ་ཅིག་སྤྱི་ཡོངས་ཀྱི་ང་ཚོ་ཅིག་མང་གཙོ་དང་རང་དབང་འགན་འཁྲི་འདི་སྒང་ལ་ཅིག་རྣམ་པ་ཚོས་དྲི་བ་བཏང་ཡ་གི་དེ་ཡོད་ན་ཨ་ནི་མཆན་གྱི་ནང་ལོགས་ལ་མི་སུ་ལ་དྲི་བ་བཏང་གི་ཡོད་ན་ཡང་ན་སུམ་ཆ་དྲི་བ་བཏང་གི་ཡོད་ན་དེའི་གི་ཅིག་མཆན་འོག་ལ་བཏང་བ་ཡིན་ན་ང་ཚོའི་སྒང་ནས་གནད་དོན་ཆེ་བ་དང་གལ་གནད་ཆེ་བ་ཐོན་གྱི་ཡོད་ན་ཏན་ཏན་ཁོ་ཚོ་ལ་དྲི་བ་བཏང་གི་ཡིན། ཁོ་ཚོ་མཉམ་དུ་བགྲོ་གླེང་བྱེད་ཡ་གི་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་ལན་རྒྱག་པའི་སྐབས་སུ་ཡིན་ན་ཨ་ནི་རྣམ་པ་ཚོའི་གཏམ་བཤད་པ་གཅིག་གི་སྒང་ནས་ལན་བསྐྱོན་ཚར་བ་ཡིན་ན་ཨ་ནི་ཡང་གཏམ་བཤད་པ་གཞན་པ་གཉིས་ཀྱི་སྒང་ནས་དེའི་སྒང་ནས་ཁ་སྣོན་རྒྱག་དགོས་ཡ་དང་ཡང་ན་དེའི་སྒང་ནས་སོ་སོའི་བསམ་ཚུལ་མ་མཐུན་པ་དེ་འདྲ་ཡོད་ན། དེ་འདི་འོག་ལ་ང་ཚོ་གི་ལག་པ་ཅིག་ལ་ཅིག་ཡོད་རེད། དེ་སྒང་ལག་པ་བརྐྱངས་བྱས་ནས་ཡང་དེ་སྒང་ནས་ཁ་སྣོན་བཏང་ཅིག་དེ་ང་ཚོ་ཕེབས་བཞག་ཡིན། དེ་བྱས་ནས་ད་གཏམ་བཤད་དེ་ང་ཚོ་ཆུ་ཚོད་ཕྱེད་ཀ་བྱས། དེ་ནས་དྲི་བ་དྲིས་ལན་དེ་ཆུ་ཚོད་ཕྱེད་ཀ་བྱས་ནས་ང་ཚོ་ཆུ་ཚོད་1་གི་ནང་ལོགས་ལ་ད་ད་ལྟ་འགོ་བཙུགས་བྱས་ནས་ཆུ་ཚོད་1་གི་ནང་ལ་ང་ཚོ་མཇུག་བསྡུ་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན། ཨ་ནི་ད་ག་རང་ཡིན། ཨ་ནི་དང་པོ་དེ་ང་ཚོ་སྤྱི་ཚོགས་རིག་པ་བ་ཨ་ནི་རྒན་རྒྱལ་ལོ་ལགས་ཀྱིས་འགོ་བཙུགས་བྱས་ན། ཡ་ཡ། རེད་ད། འདི་གི་ད་རིང་འདི་གི་གོ་སྒྲིག་བྱེད་མཁན་གི་གཞོན་ནུ་ཚོགས་པ་དང་དེ་ལ་བོད་ཀྱི་མང་གཙོ་གི་ལས་ཀ་གི་སྒང་འདི་འདྲ་ཞིག་གི་སྡིངས་ཆ་འདི་འདྲ་ཞིག་གོ་སྒྲིག་བྱེད་ཡོད་རྒྱུ་འདི་ཅིག་བོད་ཀྱི་མང་གཙོ་གི་དུས་ཆེན་ལ་སྟབས་བསྟུན་ན་བྱས་ནས་གོ་སྒྲིག་བྱས། དེ་རྒྱབ་སྐྱོར་གྱི་ཆེད་དུ་སླེབས་པ་ཡིན། རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་དེ་མང་པོ་ཡོད་རེད། མང་པོ་ཡོད་རེད། ད་ང་ཚོ་སྤྱིར་བཏང་གི་དམངས་གཙོ་ལམ་ལུགས་འདི་རྒྱ་ཆེ་ཕྱོགས་ཀྱི་རིམ་པ་གི་དམངས་གཙོ་རིགས་དང་རྒྱ་ཆུང་ཕྱོགས་ཀྱི་རིམ་པ་གི་རིགས་ཆེན་པོ་ཞིག་གཉིས་ཡོད་རེད། ད་གི་ཚོ་བོད་ཀྱི་སྲོལ་རྒྱུན་གྱི་བཤད་སྲོལ་ལྟར་ན། ཕྲ་རགས་ཀྱི་གོ་དོན་གྱི་ཐོག་ནས་དམངས་གཙོ་ལབ་ཡ་འདི་ལ་རང་དབང་ལབ་ཡ་འདི་ལ་རིམ་པ་གཉིས་ཡོད། རགས་རྒྱ་ཆེ་ཕྱོགས་ཀྱི་སྒང་ནས་བལྟས་ན་སའི་གོ་ལ་རྡོག་རྡོག་པོ་འདིའི་སྒང་ནས་མི་རིགས་རྣམ་པ་སྣ་ཚོགས། རིག་གཞུང་རྣམ་པ་སྣ་ཚོགས། སྤྱི་ཚོགས་རྣམ་པ་སྣ་ཚོགས། དེ་འོག་གི་སྒང་ལ། དེའི་བར་བའི་མི་རིགས་རྒྱ་ཆེ་ཆུང་དང་ལོ་རྒྱུས་ཡུན་རིང་ཐུང་ལ་ལྟོས་པ་མེད་པར་ཆ་ཚང་འདྲ་མཉམ་ཡོང་དགོས། དེའི་འགྲོ་བ་མིའི་རིགས་སྤྱི་གི་འབད་བརྩོན་འབད་པ་བྱེད་ཡག་གི་ཁ་ཕྱོགས་ཤིག་རེད། དེ་ཇི་ལྟར་བྱེད་དགོས་རེད། ལོ་རྒྱུས་སྒང་ནས་བལྟས་པ་ཡོང་བ་ཡིན་ན། ཕལ་ཆེ་ཤོས་འདྲ་མཉམ་དང་རང་དབང་གི་ཆེད་དུ་དམག་འཁྲུག་དང་འཐབ་རྩོད་དང་འགལ་ཟླ་མང་པོ་བྱུང་གི་ཡོད་རེད། དེ་དང་སྟབས་བསྟུན་ཏེ། དེ་དང་འབྲེལ་བའི་རིག་གཞུང་དེ་ཡང་ཡར་རྒྱས་ཆེན་པོ་ཕྱིན་ནས། འདི་ཅིག་རྒྱ་ཆེ་ཕྱོགས་ཀྱི་སྒང་ནས་བལྟས་ཡོང་ན། འདི་འགྲོ་བ་མིའི་རིགས་ཀྱི་རང་བཞིན་ཞིག་རེད། འགྲོ་བ་མིའི་རིགས་ཀྱི་རང་བཞིན་རེད། ད་ང་ཚོ་བོད་ལ་མཚོན་ན། རང་དབང་ཐམས་ཅད་དགའ་བ་ཡིན། དགའ་བ་ཐམས་ཅད་དགེ་བ་ཡིན། འདི་ང་ཚོ་ཅིག་སྤྱིར་བཏང་གི་དང་པོ་ནས་ཚིག་འདི་དམངས་ཁྲོད་ནས་ཡོད་རྒྱུའི་ཚིག་རེད། འདི་གནད་འགག་ཅིག་རེད་བསམ་གི་འདུག་འདི་གནད་འགག་ཅིག་རེད་བསམ་གི་འདུག་ད་ཁྱོད་ངོ་ར་མཚོན་ན། ངས་དང་པོ་ནས་ཤེས་ད། རིག་གནས་ཀྱི་རང་དབང་། ཆབ་སྲིད་ཀྱི་རང་དབང་། ཆོས་ལུགས་ཀྱི་རང་དབང་། ཆབ་སྲིད་ཀྱི་བདག་དབང་གི་རང་དབང་། ཆ་ཚང་གི་སྟབས་བཅས་ཀྱི་ཆེད་དུ་ང་ཚོ་བཙན་བྱོལ་གཞིས་བྱེས་གཉིས་ཀྱི་ཕྱོགས་ནས། ད་མི་རིགས་འདི་གི་དབུ་དེ་རྒྱ་གར་བཅོས་བྱ་རྒྱུ། མི་རིགས་འདི་གི་ལུས་དེ་རྒྱ་ལག་ཤོར་བྱ་རྒྱུ། དེ་འདྲ་ཞིག་གནས་སྟངས་འོག་ནས་ང་ཚོ་མང་གཙོ་དེ་ད་ཡང་འབད་པ་ཞིག་ལ་ཁྱེར། དེས་ན་སྤྱི་ཚོགས་གང་དང་གང་དེའི་ནང་། བཙན་བྱོལ་སྤྱི་ཚོགས་ཀྱི་ནང་ཡིན་ན་རེད། ང་ཚོ་གི་མང་གཙོ་གི་སྒང་དེ་ལ་ང་ཚོ་ཡར་རྒྱས་མང་པོ་ཕྱིན་བསྡད་ཤག་མང་པོ་འདུག་ཆ་བཞག་ན། སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་འོག་ནས་ཆོས་ལུགས་ཀྱི་སྐོར་དེ་ལ་མང་གཙོ་གི་ཕྱོགས་ལམ་ཁ་ཤུགས་ཆེན་པོ་རྒྱ་ཆེན་པོ་དེ་རིགས་ཆེན་པོ་འགྲོ་བཞིན་འདུག་ཆབ་སྲིད་ཀྱི་མང་གཙོ་སྒང་རྒྱ་ཆེ་ཕྱོགས་ནས་ལམ་ཁ་མང་པོ་བསྟན་བཞིན་འདུག་ད་ཡིན་ན་ང་ཚོ་བོད་ནང་མཚོན་རྒྱུ་ན་གཞིས་བྱེས་མི་མང་མཚོན་ནས་འོང་ན། རྒྱ་དེ་དབྱིན་ཇི་འདྲ་མ་སོང་ན་འདི་གི་དུས་ཚོད་ཀྱི་གཡོག་ན་ཡོད། འདི་གི་གཡོག་ན་ཡོད་རྒྱུ་གི་ང་ཚོ་གཞིས་ལུས་མི་མང་མང་གཙོ་གི་གོ་སྐབས་དེ་ཤོར། མང་གཙོ་གི་སྒང་འགྲོ་ཡོང་གོ་སྐབས་ཁོ་རང་ལམ་ཁ་ཁོ་རང་ཡོད་མ་རེད། དེ་ཡིན་ཙང་ང་ཚོའི་ཕྱི་ལོགས་ནས་ག་རེ་ལབ་དགོས་རེད། མང་གཙོ་འདི་འདྲ་ཞིག་གི་ལམ་ཁ་སྒང་བྱེད་ཡ་དང་། མང་གཙོ་གི་རིམ་པ་འདི་འདྲ་ཞིག་འགྲོ་ཡ་དེ་ལ་བརྒྱུད་རིམ་མང་པོ་ཞིག་ཕྱིན་བསྡད་ཤག་བརྒྱུད་རིམ་མང་པོ་ཞིག་ཕྱིན་བསྡད་ཤག་དེ་ནང་ནས་ལམ་ཁ་ཡག་ཕྱིན་བསྡད་ཤག་ལམ་ཁ་བདེ་ཕྱིན་བསྡད་ཤག་མང་པོ་མཐོང་ཡ་འདུག་བ། ངས་ཡང་ནས་བསྐྱར་དུ་འདི་ནང་ཞིག་ལབ་གི་ཡོད། ཁ་ཤས་ཀྱིས་མང་གཙོ་ཟེར་ཡ་དེ་ཁ་ཁྱེར་བྱས་ཨ་ནི་ཆབ་སྲིད་དང་ཆོས་ལུགས་དང་སྤྱི་ཚོགས་ཀྱི་མཐུན་སྒྲིལ་མཐུན་ལམ་དེ་ཆ་ཚང་གཏོར་བཤིག་སྒང་བེད་སྤྱོད་བཏང་ནས་འགྲོ་གི་འདུག་བ། ཁ་ཤས་ཀྱིས་མི་རིགས་ཡར་རྒྱས་དང་སྤྱི་ཚོགས་ཡར་རྒྱས་རིག་གཞུང་ཡར་རྒྱས་ཆབ་སྲིད་ཡར་རྒྱས་ཀྱི་ཕྱོགས་མང་གཙོ་སྒང་འབད་པ་འབད་བརྩོན་མང་པོ་ཞིག་ཧུར་ཐག་འབད་ཐག་བྱེད་ཡོང་གི་འདུག་བ། དེ་ང་ཚོ་དེ་ཁྱོད་ག་བ་ནས་ཡོང་གི་དེ་འདི་འདྲ་ཞིག་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་ག་བ་ཐུག་ཡོད་ཟེར་ན། ང་ཚོ་གི་སྤྱི་ཚོགས་རིག་པའི་ནང་ལོགས་ནས་འདི་ལ་མི་འབོར་སྤྱི་ཚོགས་རིག་པ་ལ་ཡ་ཞུ་བ། མི་འབོར་སྤྱི་ཚོགས་རིག་པ་གི་ནང་ལོགས་ནས་གཙོ་ཆེ་ཆེ་མི་འབོར་གི་སྤུས་ཀ་དང་མི་འབོར་གི་ཤེས་ཡོན་སློབ་གསོ་སློབ་སྦྱོང་གི་ཆུ་ཚད་དེ། དེའི་སྒང་ནས་མང་གཙོ་གི་ལམ་ཁ་དེ་འགྲོ་ཐུབ་ན་མི་ཐུབ་ན་དེ་གནད་འགག་ཆགས་ཡོད། སྤྱིར་བཏང་གི་སྤྱི་ཚོགས་ཀྱི་མི་འབོར་གྱི་མང་ཉུང་གི་སྤྱི་ཚོགས་ཀྱི་རྒྱ་ཆེ་ཆུང་ཙམ་གྱིས་འཛིན་གྱི་ཡོད་རེད། མི་འབོར། མི་འབོར་གྱི་སྤུས་ཀ་གི་སྒང་ནས་ད་མང་གཙོ་གི་སྒང་དེ་དྲངས་ཡོང་བ་ཡིན་ན། མང་གཙོའི་ལམ་ཁ་ཞིག་འགྲོ་ཐུབ་ལ་མི་ཐུབ་དེ་མི་འབོར་ཁྱོན་ཡོངས་ཁོ་གི་སྤུས་ཀ་ལ་རག་ལས་བསྡད། སྤུས་ཀ་ལ་རག་ལས་དེ་ག་རེ་ཆེད་ཐད་ཚོར། སོ་སོ་གི་ཨེ་ལུག་དགོས་པའི་རྒྱུ་མཚན་སོ་སོ་གི་རྒྱུ་མཚན་དང་བཅས་པ་སོ་སོ་གི་མགོ་ཚོས་བསྡད་རྒྱུ། ཨ་ནི་ཨེ་ལུག་ས་བོ་མི་དེ་གི་སོ་སོ་གི་འདོད་པ་དང་མངོན་འདོད་དེ་ཆ་ཚང་སྒྲུབ་བྱེད་ཐུབ་ཀྱི་ཡོད་ན་མེད་ཆ་ཚང་མགོ་ཚོས་བསྡད་རྒྱུ། ཨ་ནི་ལངས་ཕྱོགས་དེ་ལ་འགན་འཁུར་ཐུབ་རྒྱུ། དེ་འདྲ་ཞིག་གི་མི་འབོར་དེ་དགོས་ཀྱི་ཡོད། དེ་འདྲ་ཞིག་གི་མི་འབོར་དེ་ང་ཚོ་གི་སྤྱི་ཚོགས་ནང་ན་གལ་ཆེན་དུ་ཡོང་གི་འདུག་མེད་མི་འདུག་དེ་གི་གནད་དོན་དེ་སྒང་ནས་ད་ང་ཚོ་གི་མང་གཙོ་གི་ལམ་ཁ་གི་བརྒྱུད་ལམ་ཁྲོད་ནས་ང་ཚོ་རྙོག་དྲ་རེ་ཡོང་གི་ཡོད་རེད། དཀའ་ངལ་རེ་འཕྲད་ཡོད་རེད། ཨ་ནི་དེ་གི་ཡོང་ཁུངས་ག་རེ་རེད། མི་འབོར་གི་སྤུས་ཀ་དེ་ ཐེབས་པ་རེད། དེ་ཤེས་ཡོན་སློབ་གསོ་ཐེབས་པ་རེད། ཤེས་ཡོན་སློབ་གསོ་ག་ཚད་ཟིག་ཁྱབ་ཡོད་པ། དཔེ་མཚོན་གྱི་ན་ང་རང་ཚོ་བོད་མི་རིགས་འདི་གི་མི་འབོར་གྱི་བརྒྱ་ཆ་གི་90་དེ། འཛིན་གྲྭ་12་པ་མཐར་ཕྱིན་ཚར་རྒྱུ་འདི་འདྲ་གི་མི་རིགས་ཤིག་གི་གནས་སྟངས་ལ་སླེབས་པ་ཡིན་ན། ང་ཚོ་གི་མང་གཙོ་དེ་ལ་དཀའ་རྙོག་ཞེ་པོ་འཕྲད་གི་མ་རེད། དཀའ་རྙོག་འཕྲད་གི་ཡོད་རྒྱུ་རྒྱུ་མཚན་ཅི་རེད། ང་ཚོ་གི་ཁ་ཐུག་གང་མང་གཙོ་དེ་སློབ་སྦྱོང་གཅིག་རག་མེད་རྒྱུ་གི་མི་མང་ལ་ཁ་ཐུག་ག་སྤྲད་བཞག་ན། དེ་མི་མང་གི་ལག་ནས་མང་གཙོ་དེ་ག་རེ་ཡིན་པ་མགོ་མ་ཚོས་ཀྱི་གི་འོས་ཐང་དེ་སྤྲད་ཡོད་རེད། རང་བཞིན་གྱིས་ཐོབ་ཡོད་རེད། ཡིན་ནའང་དེ་ལ་འགན་ཆ་དག་པོ་ཅིག་གཙང་མ་ཞིག་འཁུར་ཐུབ་མིན་གྱི་ནུས་པ་ཡོད་མེད་དེ་ལ་དོགས་པ་ཞིག་ཡོད་རེད་ད། སོ་སོ་གི་ལས་ཀ་ཡོད་རྒྱུ་དེ་ལ་སོ་སོ་གི་འགན་ག་ཚད་འཁུར་ཐུབ་ཀྱི་ཡོད། སོ་སོ་གི་ལས་ཀ་ཡོད་རྒྱུ་དེ་ལ་མགོ་ག་ཚད་ཚོས་ཀྱི་ཡོད། འདི་ལ་གཟིགས་བྱ་ན། འདི་གི་ཆབ་སྲིད་ཀྱི་སྒང་ནས་ཡིན་ན་རེད། རིག་གནས་ཀྱི་སྒང་ནས་ཡིན་ན་རེད། མི་རིགས་ཀྱི་མཐུན་ལམ་གྱི་སྒང་ནས་ཡིན་ན་རེད། སྤྱི་ཚོགས་ཡར་རྒྱས་ཀྱི་སྒང་ནས་ཕྱོགས་ཡོངས་ནས་ལྟ་གྲུབ་ཀྱི་ཁོ་སོ་སོ་གི་ཚབ་དེ་མཚོན་ཐུབ་ཀྱི་ཡོད་ན་མེད་ན་དེ་ཧ་གོ་མེད་རྒྱུ་ནི་མང་པོ་འདུག་བ། ད་ཤེས་ཡོན་སློབ་གསོ་ཆ་ཚང་ང་མི་གཅིག་ཐོབ་པ་ཡིན་ན། ཨོ་ངེད་ཀྱི་མི་ཚེ་གི་ལྟ་སྟངས་འདི་རེད། ངེད་ཀྱི་མང་གཙོ་གི་ཕྱོགས་ལྟ་སྟངས་འདི་འདྲ་ཞིག་རེད། ངེད་ཀྱི་ལྟ་སྟངས་ཡིན་ན་ང་ཚོའི་བོད་མི་རིགས་ཀྱི་སྤྱི་ཚོགས་འདི་འདྲ་ཞིག་འགྲོ་དགོས་རེད། ཆབ་སྲིད་ཀྱི་ལམ་ཁ་འདི་འདྲ་ཞིག་འགྲོ་དགོས། ཨ་ནི་མི་འདི་གི་འདི་འདྲ་ཞིག་ཁྲིད་ཐུབ་ཀྱི་འདུག་ངས་ཁྲིད་ཐུབ་ཡག་གི་བསམ་བློ་དང་ནུས་པ་མཐོང་ཐུབ་ཀྱི་འདུག་ཨ་ནི་ཁོ་ཨེ་ལུག་ར། ཨེ་ལུག་ན་དེ་འགན་གཉིས་འཁུར་དགོས་རེད། གཅིག་སོ་སོ་རང་ལ་འགན་འཁུར་དགོས། སུ་གཉིས་ནས་འགན་ཨོ་ལས་བྱ་རྒྱུ་མི་དེ་ཁོ་གི་འཐུས་ཚབ་བྱེད་ཐུབ་ཀྱི་ཡོད་རྒྱུ་དེ་གི་ནུས་པ་དེ་དེ་ལ་ཡིད་ཆེས་ཀྱི་སྒང་ནས། ནུས་པ་དེ་ལ་ངོས་འཛིན་གྱི་སྒང་ནས་ཨེ་ལུག་ནས། དེ་འདྲ་ཞིག་བྱས་ཡོང་ན། ཆབ་སྲིད་དེ་བརྟན་པོ་ཡོང་གི་རེད། དེ་ལ་ཡང་དག་ཡོང་གི་རེད། ད་ང་ཚོ་དེའི་སྒང་འགྲོ་ཐུབ་ཀྱི་ཡོད་རྒྱུ་གི་གནས་སྟངས་ར་མང་པོ་ཡོང་གི་འདུག་འགྲོ་ཐུབ་ཀྱི་མེད་རྒྱུ་གི་གནས་སྟངས་ར་མང་པོ་ཡོང་གི་འདུག་ད་ཆ་བཞག་ན་བོད་ནང་ནས་ད་དང་མ་ང་རང་ཚོ་ཆུང་དུས་སྐབས་དེ་ངས་མཐོང་མྱོང་། དཔེ་མཚོན་བྱས་ན་ཞེ་བོ་ཞེ་བོ་སྒང་ནས་ལས་བྱེད་མཐོན་པོ་མཐོན་པོ་དེ་འདྲ་ཨེ་ལུག་ཡག་གི་ཐོབ་ཐང་ཡོད་མ་རེད། དེ་ལ་སྡེ་དཔོན་དང་། ཡུལ་ཚོ་གི་དཔོན་པོ་དེ་སྡེ་བ་ལ་མང་ཚོགས་ཀྱི་འདེམས་ཤོག་ཅིག་འཕེན་གི་ཡོད་རེད། ཨ་ནི་ང་ཚོ་གི་ནང་ནས་ར་བོད་པ་འདེམས་ཡག་གི་སྒང་ནས་ར་ང་ཚོ་མི་མང་གི་ཁོ་གི་ལས་ཀ་སྒང་ནས་ནང་ན་བོད་ནང་ནས་ཡིན་ན་ར་རྙོག་དྲ་ཞེ་བོ་ཡོང་སོང་ང་། སླེབས་སོང་ང་། ཁ་ཤས་ཀྱི་སོ་སོ་གི་ནང་མི་འདེམས་ཡག་ས་ཁ་ཤས་ཀྱི་མི་རྒྱུད་ཀྱི་དེ་ནས་མི་དེ་ལ་འཇོན་ཐང་ཡོད་ན་མེད་ན་ཧ་མ་གོ་བ་བྱས། དེ་མི་རྒྱུད་ཡག་པོ་ཞིག་ཡོད་རེད། དེ་མི་དེ་ལ་མི་རྒྱུད་ཡག་པོ་ཞིག་ཡོད་རེད། དེ་གང་ཨ་ནི་དེ་དེ་ལ་ནུས་མེད་ཆགས་ཤག་དེ་གང་ཟག་འཕེན་ས་གང་ཟག་ཁོ་གི་ནུས་པ་དང་། གོ་རྟོགས། ཆབ་སྲིད་ཀྱི་ལམ་ཕྱོགས། འཇིག་རྟེན་གྱི་མཐོང་སྟངས་དེ་ཆ་ཚང་ཚད་ལྡན་ཞིག་ཡོད་ཡིན་ན། དེ་ཚད་ལྡན་ཞིག་དེ་ངས་གཙང་མ་ཞིག་ཟིན་ན་བྱས། ཨ་ནི་དེ་ལ་འཕེན་དགོས། ང་ཚོ་བོད་ནང་ནས་དེ་འདྲ་ཞིག་ཡོང་ཐུབ་ཡོད་མ་རེད། ད་ཡིན་པས་ན་ང་ཚོ་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་ནས་ད་ལོ་ང་64་འགོར་རེད། ང་ཚོ་དེ་རིང་གི་དུས་ཀྱི་གཞུང་མང་གཉིས་ཆར་སྒང་ནས་དུས་ཀྱི་མང་ཚོགས་ཀྱི་དུས་ཆེན་དུ་གཏོང་གི་ཡོད་རེད། རིགས་རྣམ་པ་སྣ་ཚོགས་སྒང་ནས་བྱེད་ཀྱི་ཡོད་རེད་དེ། ཡང་ན་ང་ཚོ་གི་མང་གཙོ་ཡིན་ན་ལབ་ན་དེ་མང་གཙོ་གི་ལམ་ཀ་སྒང་ནས་ལམ་ཀ་ག་རེ་ག་བ་ཞིག་ཡག་པོ་བྱེད་འདྲ་ཞིག་མང་གཙོ་རིགས་ག་འདྲ་ཞིག་གསལ་བོ་ཆགས་མི་འདུག་མང་གཙོ་གི་ལམ་ཀ་མུ་མཐུད་དུ་ཡར་རྒྱས་འགྲོ་དགོས་འདུག་དེ་གང་མུ་མཐུད་དུ་ཉམས་ཞིབ་བྱས་ནས་ཆ་ཚང་གི་འགྲོ་དགོས་རེད་བསམ་གི་འདུག་མང་གཙོ་ལ་འདི་ས་གནས་ཀྱི་ས་ཕྱོགས་རྩོད་རྒྱག་གི་ལག་ཆ་གི་འགྲོ་ན་ཉེན་ཁ་ཆེན་པོ་ཡོད། ཟེར་ཡ་འདི་འདྲ་མཉམ། ས་གནས་དང་ས་གནས། ཨ་ནི་ཚོགས་པ་དང་ཚོགས་པ། མྱི་དང་མྱི། མི་རིགས་དང་མི་རིགས། རྒྱལ་ཁབ་དང་རྒྱལ་ཁབ། ཆ་ཚང་འདྲ་མཉམ་ཡོང་ཆོག་གཞི་རྩ་དེ་གི་སྒང་འགྲོ་དགོས་རེད་མ་གཏོགས། དེ་གཉིས་ནས་ཆབ་སྲིད་ཀྱི་སྒང་ནས་ལངས་ཕྱོགས་ཅི་ཟིག་རེད། ག་རེ་རེད། ང་ཚོ་ཆབ་སྲིད་ལམ་ཁ་འདི་འདྲ་ཞིག་སྒང་འགྲོ་གི་ཡིན་ཟེར། ལྟ་གྲུབ་འདི་འདྲ་ཞིག་ཁུར་ནས་འགྲོ་གི་ཡིན་ཟེར། ལྟ་གྲུབ་འདི་སྒང་འགྲོ་གི་གསལ་བོ་ཆགས་དགོས་རེད། དེ་མེད་པ་བྱས། རྒྱུ་མཚན་གཞན་པ་ཞིག་གི་སྒང་ནས་འོས་ཤོག་འཕངས་ན་ཆབ་སྲིད་སྦོ་ལུག་འགྲོ་གི་རེད། དེའི་རིགས་དེ་ང་ཚོ་གི་མ་འོངས་པ་ན་ང་ཚོ་མང་གཙོ་གི་ལམ་ཁ་ནས་དང་བརྒྱུད་ལམ་མང་པོ་ཞིག་འགྲོ་དགོས་ཡ། ཡར་རྒྱས་གཏོང་དགོས་ས། མུ་མཐུད་དུ་མཉམ་ཞུགས་བྱེད་དགོས་ས། དང་ད་ལྟ་ད་དུང་མཐོང་མེད་ས། མཐོང་ཐུབ་མེད་ས། མཐོང་དགོས་ས། མཉམ་ཞུགས་བྱེད་དགོས་ས་མང་པོ་འདུག་བསམ་གི་འདུག་ད་དེ་ནི་ཅིག་ངའི་འགོ་བརྗོད་ཀྱི་ཚུལ་དུ་ངས་འདི་འདྲ་ཞིག་ངས་དྲི་བ་སླེབས་ན་ངས་ལན་རག་མ་སོང་ན་ཞུ་འདི་གཅིག་གོ། ངས་འདི་འདྲ་ཞིག་བྱས་སོང་ཡ། ལགས་སོ། རྒན་ལགས་ནས་རྒན་ལགས་ཐུགས་རྗེ་ཆེ། ནས་གཉིས་པ་དེ་ད་ལྟ་བསྟན་འཛིན་ཉིན་བྱེད་ནས་བརྗོད་གཞི་བཏང་ན་སྒང་ལ་འགོ་བཙུགས་བྱས་ན་སྐར་མ་8། ལགས་སོ། འདི་ལ་ཨ་ལས། ཐོག་མ་དང་པོ་དེ་ལ་ཡ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟ་དམིགས་བསལ་ད་ལྟ་དེ་གཞོན་ནུ་གི་སྐད་གོ་འདུག་འོན་ཏེ། གོ་འདུག་གོ་འདུག་ངས་ང་དེ་སྐད་འགག་དེ་ཤོད་ཆག་པ་རྒྱག་དེ་རིང་། འདི་གཞོན་ནུ་གི་སྐད་བཏང་བ་ཐུགས་རྗེ་ཆེ་ས། འདི་ཕལ་ཆེར་ལས་རིམ་གཟིགས་མཁན་མང་པོ་ཡོད། འདི་གའི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལྷག་པར་དུ་ངས་ད་རིང་ང་ཚོ་འདི་བཀའ་མོལ་གནང་མཁན་ལས་རོགས་རྒན་རྒྱལ་ལོ་ལགས་དང་། ད་ལྟ་ངའི་ལས་རོགས་གཞན་པ་ཁོ་རང་གཉིས་ཆ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། དང་པོ་དེ་ལ་ང་ཚོ་ངས་དེ་ལོ་རྒྱུས་འདྲ་ཞིག་ཏོག་ཙམ་ཅིག་ཞུ་ན་བསམ་སོང་། ད་དམངས་གཙོ་གི་སྐོར་ལ། འདི་མ་ཞུས་སྔོན་ལ་དང་པོ་ཉིད་ལ་དམངས་གཙོ་ལབ་འདི་ཆབ་སྲིད་ཀྱི་ད་ལམ་ལུགས། ཆབ་སྲིད་ཀྱི་ལྟ་བ་རོ། དེ་འདྲས་ཅིག་ཆབ་སྲིད་ཀྱི་ད་གང་ཅི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། འདིའི་གི་གཙོ་བོ་འདི་ད་གང་ཅི་ང་ཚོ་རྒྱལ་ཁབ་ཅིག་ནང་གཞུང་ཅིག་འཛིན་དགོས་ཀྱི་ཡོད་རེད། གཞུང་འཛིན་སྟངས་ཅིག་གཞུང་འདི་ག་འདྲས་ཅིག་འཛིན་དགོས་ཡོད་མེད། གཞུང་འདི་ག་འདྲས་བསྐྱང་དགོས་ཡོད་མེད། ད་འདིའི་གི་ལྟ་བ་དང་བསམ་བློ་འདི་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཐ་སྙད་ཁོ་རང་ལ་དང་པོ་ཉིད་ལ་ཏོག་ཙམ་ཞིག་གི་ཕལ་ཆེར་འགྲེལ་བཤད་བསྐྱོན་ན་མང་ཆེ་ད་མཁྱེན་གྱི་རེད། ནི་དྲན་པ་བླང་ཆེད་དུ། གཙོ་བོ་ད་ལྟ་འདི་ང་ཚོ་དམངས་གཙོ་ལ་དབྱིན་ཇི་གི་democracy ཟེར་དེ་ནས་ཐ་སྙད་འདི་བསྒྱུར་རྒྱུ་རེད་བ། འདིའི་ཐ་སྙད་འདི་ཕལ་ཆེར་གྷི་རིག་གི་ཐ་སྙད་ཆགས་ཀྱི་འདུག་བ། Demos དང་Kratos ལ་ཚིག་ཐ་སྙད་གཉིས་ཀྱི་ཟུང་དུ་འབྲེལ་བའི་ཐོག་ནས། Demos ལབ་དུས་གྷི་རིག་གི་སྐད་ནང་ལ་ཕལ་ཆེར་འདི་ལབ་ཀྱི་འདུག་ག་ས། མི་ཕལ་པ། ང་ཚོ་ཕལ་སྐད་ནང་བཤད་ན་མི་དཀྱུས་མ། རེད་བ། Demos མི་དཀྱུས་མ། ང་ཚོ་བོད་པའི་ནང་ལ་དམངས་ཟེར་བྱས། མི་དམངས་ཟེར་བྱས། ཨ་ནི་Kratos ཟེར་དུས་སྲིད་སྐྱོང་བ། Rule། རྡོག་རྡོག་ག་རེ་བཤད་ཡོད་ཟེར་ན་མི་ཕལ་པ་གིས་སྲིད་སྐྱོང་རྒྱུ། ཆབ་སྲིད་ཀྱི་སྒྲིག་འཛུགས་ལབ་ནི་རེད། ད་འདི་འདྲས་ཅིག་ལ་དམངས་གཙོ་ལབ་ཀྱི་འདུག་འདི་ང་ཚོས་ཤེས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་འདི་ད་འདི་ལོ་ཕལ་ཆེར་2500སྔོན་ལ་ད་ལྟ་གྷི་རིས་ཀྱི་གྲོང་ཁྱེར་ཨེ་ཐེན་སི་ལབ་ཅིག་གྲོང་ཁྱེར་ཆུང་ཆུང་ཅིག་ལ་ཡ་ད་འདི་ཆབ་སྲིད་ཀྱི་དང་པོ་དེ་ནས་ཕི་ནས་འདྲ་ཅིག་འགོ་བཙུགས་ཡིན་ས་རེད། ཡང་ཁ་ཤས་ཤེས་ཡ་བྱས་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་བཞུགས་པའི་སྐབས་སུ་ད་ལྟ་འདི་ཁོ་རང་གི་འཁྲུངས་ས་གི་ད་ལྟ་རྒྱལ་ཕྲན་ཆུང་ཆུང་དེ་ལས་དམངས་གཙོ་གི་ཅིག་གི་དེ་འདྲའི་ཆབ་སྲིད་ཀྱི་སྒྲིག་འཛུགས་ཅིག་ཡོད་རེད་ལབ་འདི་འདྲའི་ཉམས་ཞིབ་པ་དེ་འདྲ་བཤད་ཀྱི་འདུག་དེ་ཡིན་ནའི་ད་གཙོ་བོ་ང་ཚོ་ཡོངས་གྲགས་ད་གྷི་རིས་ཀྱི་གྲོང་ཁྱེར་ཨེ་ཐེན་སི་དེ་ལ་རེད། སྐབས་དེ་དུས་དམངས་གཙོ་དེ་དཔེ་འདུམ་བདེ་བོ་ཡོད་ས་རེད། དམངས་གཙོ་དེ་ཐད་ཀར་དམངས་གཙོ་འགྲོ་གི་ཡིན་ས་རེད། གང་ཟེར་ན་དེ་ཨེ་ཐེན་སི་ཟེར་དེ་གྲོང་ཁྱེར་དེ་ཆུང་ཆུང་ཞིག་རེད་དོ། མི་འབོར་ཁྲི་6་ཙམ་ཞིག་ཡོད་ས་མ་རེད། ད་མི་འབོར་ཁྲི་6་ཡིན་དུས་མི་ཚང་མས་ཀྱི་ཨ་ནི། དེ་ཆབ་སྲིད་ཀྱི་ནང་ལ་ཡང་འོས་འཕེན་དང་མཉམ་ཞུགས་བྱེད་ཀྱི་ད་ཁོ་སྟབས་བདེ་བོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་སྐབས་དེ་དུས་གྲོས་ཚོགས་ཚོགས་ལབ་དུས་དཔེ་དེ་ཨེ་ཐེན་སི་གི་མི་མང་གང་ཚང་མར་འཛོམས་དགོས་ས་རེད། དེ་སྐབས་དུ་ཁོང་ཚོ་ཚོགས་ཁང་འདྲ་ཆེན་པོ་ཅིག་ལ་ཡང་མི་3000་འཛོམས་བྱས་ནས་ཁོང་ཚོ་ཐག་མང་ཆེ་ཕ་གིར་ཆད་ཀྱི་འདུག་དེ་ལ་དེ་མི་མང་གི་ཐད་ཀར་གྱི་བྱས་བྱས་ཐད་ཀར་གྱི་དམངས་གཙོ་འདྲ་ཅིག་འདི་གཅིག་བྱས། ད་དེ་དུས་སྐབས་དེ་དུས་ད་ལྟ་དབང་ལྡན་ལགས་ཀྱིས་ངོ་སྤྲོད་ནང་གསུངས། སྐབས་དེ་དུས་དམངས་གཙོ་ནང་ནས་སྐབས་དེ་དུས་ཁོང་ཚོས་གལ་ཆེ་ཤོས་ག་རེ་བརྩི་གི་འདུག་ལབ་ན་ད་ལྟ་དེ་སྨྲ་བརྗོད་རང་དབང་དཔེ་གལ་ཆེན་པོ་བརྩི་གི་ཡོད་ས་རེད། Free speech། སྨྲ་བརྗོད་རང་དབང་གི་ཆེད་དུ་ད་ལྟ་གྷི་རིས་ཀྱི་སྐབས་དེ་དུས་ད་ལྟ་ཐ་སྙད་ཅིག་འདུག Parrhesia ཟེར་ཞིག་ད་འདི་ག་རེ་ཟེར་བ་རེད་ཟེར་ན། Parrhesia ཟེར་དུས་སྨྲ་བརྗོད་རང་དབང་ཙམ་ཡིན་པ་མ་ཟད་སྨྲ་བརྗོད་རང་དབང་བཤད་སྟངས་དེ་ཁ་རི་ཁ་ཐུག་སྐད་ཆ་ཁ་རི་ཁ་ཐུག་ད་དེ་ཉག་ག་ཉོག་གི་མ་ཡིན་པ་བྱས་རོགས། ང་ཚོ་ཁ་རི་ཁ་ཐུག་བཤད་ཡོད་རེད། ད་འདི་ཁོང་ཚོས་གལ་ཆེན་པོ་ཞེ་པོ་བརྩི་གི་འདུག་ད་འདི་དབང་ལྡན་ལགས་ཀྱིས་གསུངས་པ་ནང་བཞིན་སྐབས་དེ་དུས་ཀྱི་གྷི་རིས་ཀྱི་སོ་ཀ་རེ་ཊས་ད་འདི་སྲོག་ཤོར་རེད་དེ། ཁོ་སྨྲ་བརྗོད་རང་དབང་ཆ་ཚང་བེད་སྤྱོད་བཏང་སྟེ་འདི་འདྲའི་གི་རྙོག་དྲ་ཅིག་ནང་ལ་ཁོ་རང་ཕལ་ཆེར་ཚེ་སྲོག་དེ་ཤོར་ཡིན་ས་རེད། བྱས་ཙང་འདི་སྨྲ་བརྗོད་རང་དབང་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ད་དེ་ནས་དམངས་གཙོ་གི་གནད་འགག་ཅིག་ག་རེ་བཤད་ལབ་ན། དམངས་གཙོ་ལབ་དེ་དབྱིན་ཇི་ནང་ཞུས་པ་ན་ཕེ་རེ་ཇལ་ཞེ་པོ་ཅིག་ཕེ་རེ་ཇལ་ཟེར་ན་འཇིག་སླ་བ། དམངས་གཙོ་ཟེར་རྩ་ཆེན་པོ་ཞེ་པོ་རེད་ཟེར་ནས་སོ་སོས་བདག་པོ་ཡག་པོ་རྒྱབ་མ་ཐུབ་ན་ཁོ་རང་བཞིན་གྱིས་རྦད་དེ་དམངས་གཙོ་འདི་ལག་པ་ནས་ཤོར་རེད། ད་ཅི་རྒན་རྒན་ལགས་རྒན་ལོ་ལགས་གསུངས་པ་ནང་བཞིན་རེད། དམངས་གཙོ་གི་སོ་སོ་གི་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད། ནོར་བུ་རང་ལ་ཡོད་དུས་ནོར་ཉམས་མ་བཅོས་ན། རེད་བ། མི་ལ་རྒྱུ་དགོས། རྒྱུ་ལ་བདག་པོ་དགོས་ཟེར་ཅིག་བདག་པོ་ཡག་པོ་རྒྱབ་མ་ཐུབ་ན་དམངས་གཙོ་དེ་འཇིག་སླ་བོ་དཔེ་ཞེ་པོ་ཡིན་ས་རེད། གང་ཟེར་ན་ཁོ་དེ་དཔེ་མི་ཚང་མའི་གི་རང་བཞིན་ནང་ལ་ཡ་དབང་ཆ་ལ་དགའ་བོ་ཡོད་དུས་རང་བཞིན་དབང་ཆ་དེ་བེད་སྤྱོད་བཏང་བྱས་དམངས་གཙོ་གི་དེ་སོ་སོའི་གི་ཁེ་ཕན་དེ་ཆ་ཚང་ལག་པ་ཤོར་ཡས་ཀྱི་ཉེན་ཁ་དེ་དཔེ་ཡོད་རེད། བྱས་ཙང་རྒན་ལོ་ལགས་ཀྱིས་གསུངས་པ་ནང་བཞིན་མི་མང་གི་གོ་རྟོགས་དང་འདི་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ད་དེ་ནས་ད་ཨེ་ཐེན་སི་ལ་ད་ག་རང་བྱུང་འདུག་བ། ཁོ་ཚོ་དམངས་གཙོ་དེ་དཔེ་ཚགས་ཚུད་པོ་ཡག་པོ་ཞིག་བྱུང་ཤག་དེ་ནས་ཁོ་ཚོ་དམངས་གཙོ་ཤོར་ཤག་ཅིག་རྙོག་དྲ་འདྲ་བོ་བྱུང་བྱས་དམག་འདྲ་བོ་བྱུང་བྱས་ཁོ་ཚོ་ཕྱིས་སུ་དཔེ་དེ་དམངས་གཙོ་དེ་གང་ཚང་བརླག་དེ་ནས་ལོ་མང་པོ་རྗེས་ལ་ད་ལྟ་དེ་རོམ་ལ། རོམ་བཙན་པོ་སྐབས་སུ་ཡང་དེ་དུས་དམངས་གཙོ་གི་ཁོང་ཚོས་ལག་བསྟར་གང་ལ་གང་འཚམ་ཅིག་བྱུང་ཡོད་ས་རེད། སྐབས་དེ་དུས་རོམ་གྱི་གྲོས་ཚོགས་དེ་མི་མང་གིས་བདམས་ཡ་འདྲ་བོ་བྱས། ད་ཡང་རོམ་ལ་ད་ག་ནང་བཞིན་དམངས་གཙོ་དེ་ཤོར། ཨ་ནི་དཔེ་རྒྱལ་པོའི་གི་ལམ་ལུགས་ཆགས། ད་དེ་ནས་འཛམ་བུ་གླིང་གང་ཚང་ད་དམངས་གཙོ་ཟེར་མཐོང་ཡ་མེད་པ་བཟོས་རྗེས་ཕྱིས་སུ་ཨ་ནི་དུས་རབས་ད་18 19འདུག་བ་ལ་ད་དམངས་གཙོ་གི་ད་གསར་བརྗེ་གི་ལོ་རྒྱུས་གསར་པ་བྱུང་ར། ད་ལྟ་དཔེར་ན་ཆ་བཞག་ན་ཧྥ་རན་སི་ལ་ད་ལྟ་ཧྥ་རན་སི་གི་གསར་བརྗེ་དང་ད་ནི་ཨ་མི་རི་ཀ་ལ་ཨ་མི་རི་ཀ་གསར་བརྗེ། དཔེར་ན་ཆ་བཞག་ན་ཧྥ་རན་སི་གི་གསར་བརྗེ་ནང་ལ་འབོད་སྒྲ་ཡོད་ན་མེད་ན་ཁོ་ཚོ་གསུམ་དེ་ནམ་ཚོ་ཡོངས་གྲགས་མཁྱེན་གྱི་རེད། རང་དབང་། འདྲ་མཉམ། ཨ་ནི་སྤུན་ཟླའི་གི་འདུ་ཤེས། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། གལ་ཆེ་ཤོས་དེ་འདྲ་མཉམ་དེ་བཤད་ཀྱི་འདུག་བ། མི་ཚང་མ་འདྲ་མཉམ་ཡིན་པ་ཡིན་ན་རང་བཞིན་གྱི་རང་དབང་དེ་སླེབས་ཀྱི་རེད། འདྲ་མཉམ་ཡོད་པ་ཡིན་ན་གཅིག་གཅིག་ང་ཚོ་ད་གཅིག་སྤུན་ཟླའི་གི་འདུ་ཤེས་ཅིག་ད་ཁོང་ཚོའི་འབོད་སྒྲ་གསུམ་འདྲ་བོ་འདི་ཆགས་ཀྱི་འདུག་བ། དེ་ནས་ཨ་མི་རི་ཀ་ལ་ད་ལྟ་གསར་བརྗེ་བྱུང་བའི་སྐབས་སུ་མི་ཚང་མ་རང་བཞིན་སྐྱེ་དུས་ཨ་ནི་དཔེ་དེ་འདྲ་མཉམ་རེད། ད་གང་ཅི་དམངས་གཙོ་ནང་ལ་འདྲ་མཉམ་ཟེར་བསམ་བློ་དེ་དཔེ་གལ་ཆེན་པོ། ཨ་ནི་ད་ང་ཚོ་བོད་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། བོད་པ་ལ་དམངས་གཙོ་དེ་དཔེ་ད་དེ་ཕྱིས་སུ་ཕྱི་པོ་ཞིག་ནས་སླེབས་རེད་བ། ད་ཐ་སྙད་དེ་ཁོ་རང་ཕལ་ཆེར་1900 30ཙམ་ནང་ལ་ཕལ་ཆེར་བྱུང་ཡོད་ས་རེད། དམངས་གཙོ་ཟེར་ཐ་སྙད་དེ། དེ་ཡག་པོ་ཞིག་བསྒྱུར་ཤག་བསམ་གི་འདུག་ངའི་བསམ་པ། དམངས་ཟེར་དུས་ང་ཚོ་ནམ་རྒྱུན་མི་མང་བྱས། གཙོ་ཟེར་དུས་ད་གཙོ་བོ་དེ་གལ་ཆེ་ཤོས་དེ། ད་ཚོ་འོས་ཤོག་བདམས་མཁན་དེ་ད་གང་ཅི་གཞུང་བདམས་མཁན་དེ་མི་མང་བྱས་དུས་ཁོ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་བ། འདི་བྱས་ཨ་ནི་བོད་པའི་ནང་1930ལ་ད་ལྟ་བོད་ནང་ལ་འབའ་པ་ཕུན་ཚོགས་དབང་རྒྱལ་གྱིས་གསར་བརྗེ་སྤེལ། དམངས་གཙོ་དང་གསར་བརྗེ་ཅིག་མང་པོ་ཞིག་ལས་འགུལ་དུ་སྤེལ། སྐད་ཆ་དེ་འདྲ་ད་བསམ་བློ་གསར་པ་དེ་འདྲ་སླེབས་འདུག་བ། ད་ནང་བཞིན་སྐུ་མདུན་ཡིན་ནའི་ད་ལྟ་ང་ཚོ་ཡོངས་གྲགས་མཁྱེན་གྱི་རེད། འདི་ལེགས་བཅོས་ལས་ཁུངས་བཙུགས། དམངས་གཙོའི་གི་གོ་རྟོགས་ད་ཅིག་ལེགས་བཅོས་ལས་ཁུངས་བཙུགས། དེ་ནས་ཕྱིས་སུ་རྒྱ་མི་བཙན་འཛུལ་སླེབས་ནས་ང་ཚོ་དམངས་གཙོ་འདི་ཅིག་བོད་ལ་ཡར་ལག་བསྟར་བྱེད་ཡ་བྱུང་ཡོད་མ། བྱས་ཙང་ང་ཚོ་བཙན་བྱོལ་སླེབས་ནས་གཞི་ནས་ཨ་ནི་དམངས་གཙོ་གི་སྒྲིག་འཛུགས་བཙུགས་ཡོད། ད་ང་ཚོ་དམངས་གཙོ་ལབ་ཡ་འདི་བོད་པའི་ནང་ལ་ཡ་ད་ལྟ་དབང་འདུས་ལགས་གསུངས་པ་ནང་བཞིན་ང་ཚོ་དམངས་གཙོ་འདི་བོད་པའི་གི་རང་དབང་འཐབ་རྩོད་དང་འབྲེལ་བ་ཤུགས་ཆགས་བསྡད་ཡོད་རེད་བ། ང་ཚོ་བཙན་བྱོལ་སླེབས་ནས་དམངས་གཙོ་བཙུགས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་དམངས་གཙོ་བཙུགས་ཆབ་སྲིད་ཡག་པོ་ཅིག་ཆགས། ཕྱིས་སུ་ང་ཚོ་འདི་དམིགས་ཡུལ་གོ་བ་འདི་བོད་རང་འཇགས་འདི་ང་ཚོ་རྒྱལ་ཁབ་འདི་ཚུར་ཨ་ནི་ང་རང་ཚོ་དབང་དུ་བསྡུ་ཡས། ང་རང་ཚོ་ལག་ཏུ་བདག་ཡ་ཆེད་དུ་ཁོ་དམངས་གཙོ་འདི་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་སོ་སོ་རྒྱལ་ཁབ་ཅིག་ལོགས་སུ་དགོས་པ་འདི་དམངས་གཙོ་འདི་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། གང་ཟེར་ན་རྒྱལ་ཁབ་མེད་པ་ཡིན་ན་ཁོ་དམངས་གཙོ་ལག་བསྟར་བྱེད་ས་ཟེར་མཁན་ཡོད་མ་རེད་བ། དེ་འདྲ་ཡིན་དུས་དབང་འདུས་ལགས་གསུངས་པ་ནང་བཞིན་དམངས་གཙོ་དང་རང་དབང་འཐབ་རྩོད་གཉིས་འདི་གཅིག་ལ་གཅིག་བརྟེན་ཆགས་ཀྱི་འདུག་ད་འདི་འདྲ་ཡིན་དུས་ད་བཙན་བྱོལ་ནང་ལ་འདི་རྒན་ལགས་གསུངས་ས། ང་ཚོ་དམངས་གཙོ་གི་ད་འཕེལ་རིམ་མང་པོ་ཞིག་བྱུང་ཡོད་རེད། དང་པོ་ཉིད་ལ་ཡ། ད་འདི་ང་མང་པོ་ད་ཤེས་མེད། ཕལ་ཆེར་མི་མང་ཅིག་མཁྱེན་གྱི། ད་ང་ཚོ་གལ་ཆེ་ཤོས་དེ་གནད་འགག་ཆེ་ཤོས་དེ་ཕལ་ཆེར་ཕྱི་ལོ་2011འདི་ཕལ་ཆེར་ཡིན་ས་རེད། ད་ཕལ་ཆེར་འདི་འདྲ་རེད་ངས་རེད་བསམ་གྱི་འདུག་གང་ཟེར་ན་སྤྱིར་བཏང་ད་ལྟ་འདི་2002རེད་ཅིག་སྐབས་སུ་ཟམ་གདོང་རིན་པོ་ཆེ་སྐབས་སུ་ང་ཚོ་ཐད་ཀར་མི་མང་གི་བདམས་ཡས་དེ་འདི་ནས་འགོ་བཙུགས་པ་རེད་དེ། ཡིན་ནའི་2011འདི་གནད་འགག་ཆེ་ཤོས་བརྩི་དགོས་ངེས། གང་ཡིན་ཟེར་ན་2011སྐབས་སུ་ལ། སྲིད་སྐྱོང་འདི་མི་མང་གི་འོས་བསྡུ་ཐད་ཀར་བྱས་པ་མ་ཟད། སྐུ་མདུན་ཆབ་སྲིད་ནས་མར་དགོངས་པ་ཞུས་པ་མ་ཟད། ད་ལྟ་འདི་སྲིད་སྐྱོང་ལ་རྐུབ་བཀྱག་ལངས་མཁན་འདི་མི་སྐྱ་རྐྱང་རྐྱང་ཆགས་བསྡད་རེད་བ། ད་སྐྱ་བོ་རྐྱང་རྐྱང་། སྐབས་དེ་དུས་བློ་བཟང་སེང་གེ་དང་ཁོང་ཚོ་མི་ཁ་ཤས་མི་སྐྱ་བོ་རྐྱང་རྐྱང་། ངས་འདི་ངས་གནད་འགག་ཞིག་རེད་བསམ་གྱི་འདུག་བོད་པའི་དམངས་གཙོ་གི་འཕེལ་རིམ་ནང་ལ། གང་ཡིན་ཟེར་ན་འདིའི་སྔོན་ལ་བོད་པའི་དམངས་གཙོ་དེ་ང་ཚོ་བོད་དེ་སྔོན་མ་འདི་སྔོན་ཆོས་སྲིད་ཟུང་འབྲེལ་གྱི་རྒྱལ་ཁབ་ཅིག་ཡིན་དུས། བཙན་བྱོལ་ནང་ལ་ག་ལེ་ག་ལེ་འཕེལ་རིམ་དེ་བཙན་བྱོལ་སྐབས་སུ་འདི་སྔོན་ལ་ཅིག་སྲིད་སྐྱོང་ཡིན་ནའི་འདི་སྔོན་ལ་ད་སྐུ་མདུན་ཡིན་ནའི་ད་ཅིག་ཁོ་དགེ་སློང་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཟམ་གདོང་རིན་པོ་ཆེ་ཡིན་ནའི་དགེ་སློང་ཅིག་ཆགས་ཀྱི་ཡོད་རེད། ད་ཕྱིས་སུ་2011ལོ་ལ་ད་ཐད་ཀར་མི་མང་སྲིད་སྐྱོང་བྱས་ནས་མི་སྐྱ་རྐྱང་རྐྱང་ཆགས་ཡོད། འདི་གནད་འགག་ག་ཅི་ནས་མཐོང་གི་འདུག་ཟེར་ངས་ལབ་པ་ཡིན་ན། ཁོ་སྲིད་སྐྱོང་ཅིག་མི་སྐྱ་ཡིན་པ་ཡིན་ན། སྨྲ་བརྗོད་རང་དབང་བེད་སྤྱོད་བཏང་ཡག་ལ་མི་མང་གི་ཏོག་ཙམ་སྟབས་བདེ་འདྲ་ཞིག་ཡོད་ས་རེད། གང་ཟེར་ན་ཕར་ཚུར་མདུན་དེ་མི་སྐྱ་ཡིན་དུས་ད་སོ་སོ་འདྲ་བོ་འདྲ་བོ་ཅིག་མཐོང་བསྡད་དུས་རེད་བ། ཨ་ནི་ཁོ་ག་རེ་བཤད་ནའི་བཤད་བདེ་པོ། ད་ང་ཚོ་འདྲ་འདྲ་འདྲ་ཅིག་ཡིན་བསམ། ད་ང་ཚོ་ཡང་དགེ་སློང་འདྲ་བོ་ཞིག་ང་ཚོ་བོད་པའི་ཆོས་ནང་རྩ་ཆེན་པོ་ཞིག་བརྩི་གི་རེད་བ། འདི་ཁོ་གུས་ཞབས་དང་མང་པོ་ཞིག་འདི་ཁོ་སྨྲ་བརྗོད་རང་དབང་དེ་ད་ཡང་དེ་ཅིག་སྟབས་བདེ་པོ་མེད་པ་བསམ། དེ་ཡིན་དུས་མི་སྒེར་གྱི་སྲིད་སྐྱོང་བྱས་ཡོད་དེ་བསྡད་ས་ད་ཡིན་ནའི་དེའི་གི་ཉེན་ཁ་ཕྱོགས་གཅིག་འདུག་དེ་ཕལ་ཆེར་རྒན་ལགས་ད་ཅི་ཁྱུག་སོ་གསུངས། འདི་ཉེན་ཁ་དེ་ག་རེ་ལབ་ན་ད་ཡང་ག་རེ་ལབ་ལབ་རེད་ལབ་དུས་ཡང་ཁོ་ག་རེ་ལབ་ལབ་ནས་ཁོ་འདྲ་མི་འདྲ་ལབ་སྲིད་ཀྱི་རེད། ཁོ་དཔེ་སྐྱག་རྫུན་བཤད་དང་ད་འདི་འདྲས་བྱས་ན་ཡང་ཁོ་དམངས་གཙོ་ལ་ཕན་ལས་གནོད་ཆེ་རེད་ཅེས་ངས་འདི་མཐོང་གི་འདུག་བྱས་ཙང་ཕྱོགས་གཅིག་ནས་འདི་ཡག་པོ་ཞེ་པོ་རེད། སྨྲ་བརྗོད་རང་དབང་འདི་ནི་སྨྲ་བརྗོད་རང་དབང་འདི་ད་ལྟ་འདི་བརྗོད་གཞི་ནང་གསུངས་པ་ནང་བཞིན་འགན་ཡོད་པའི་ཐོག་ནས་རེད་བ། དེ་ག་རེ་ལབ་ལབ་འདི་འདྲས་ད་ཡིན་གྱི་མ་རེད་བ། ཁོ་གི་སྐད་ཆ་ག་རེ་བཤད་ནས་ཁོ་ཁུངས་ལྡན། གནས་ཚུལ་ག་རེ་བཤད་ནས་ཁུངས་དང་ལྡན་པ། ཁུངས་དང་ལྡན་པ་ཡིན་པ་ཙམ་འགྲིག་གོ་མ་རེད། གནས་ཚུལ་ཅིག་བདེན་པ་བཤད་པ་ནི་ཁོ་བདེན་པ་འདི་བཤད་སྟངས་འདི་ག་འདྲ་བཤད་ཀྱི་ཡོད་མེད། མང་པོ་ཅིག་ག་རེ་བྱེད་ཀྱི་རེད། ཡང་ཁོ་སྐད་ཆ་བདེན་པ་ཡིན་ན་ཁོ་བཤད་བདེན་པ་འདི་ཁོ་བེད་སྤྱོད་ལོག་པ་ལ་བཏང་བྱས་འདི་འདྲའི་གི་ཡང་ཆབ་སྲིད་རྩེད་འདི་འདྲ་ཡོང་སྲིད་ཀྱི་རེད་བ། འདི་འདྲ་ཡིན་དུས་འདི་སོ་སོའི་ཆ་ཚང་གི་ངས་འགན་འཁྱེར་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཡིན་ནའི་ད་ལྟའི་ཆ་ལ་ཡ། ད་འདི་སྨྲ་བརྗོད་རང་དབང་འདི་སྐོར་ངས་ད་ལྟ་ཁྱུག་ཙམ་ཞུས་ན་བསམ་སོང་། ད་ལྟ་འདི་སྤྱིར་བཏང་ད་ལྟ་ང་ཚོ་ནུབ་ཕྱོགས་ལུང་པ་ལ་ད་ལྟ་ཨ་རི་གི་སྨྲ་བརྗོད་ཀྱི་རང་དབང་གི་བསམ་བློ་འདི་དང་ད་ལྟ་ཨིང་ལན་གྱི་སྨྲ་བརྗོད་རང་དབང་བསམ་བློ་བར་ཏོག་ཙམ་ཁྱད་པར་ཡོད་རེད། འདི་འདྲ་རེད་ཅེས་གསུང་གི་འདུག་འདི་ཁྱད་པར་འདི་ཨ་རི་འདྲ་བོ་བྱས་ན་སྨྲ་བརྗོད་རང་དབང་ལ་ད་ག་རེ་ལབ་ལབ་འདྲ་བོ་ཅིག་ཡིན་ས་རེད་ཕལ་ཆེར། ཁོ་ཚོ་འདི་ཤུགས་དེ་ཚོ་ཨ་རི་གི་སྲིད་འཛིན་ད་ལྟ་ཊྲམ་དང་ཁོ་ཚོས་འདྲ་མ་འདྲ་བཤད་ཀྱི་འདུག་ཁོ་རང་ཚོའི་གི་རིག་གནས་ཀྱི་གཤིས་ཀ་ནང་ལ་ད་ག་རེ་ལབ་ལབ་ལས་ཁོ་རང་ཚོའི་སྤོབས་པ་འདྲ་བོ་ཅིག་གི་རིགས་ཨེ་འདྲ་འདྲ་ཅིག་ཡོད་ས་རེད། ད་ཁོ་ཨིང་ལན་ཡིན་ན་ཁོ་ག་རེ་ལབ་ལབ་མ་རེད། ཁོ་ཡང་ཅིག་ཁོ་ཅིག་ཉི་མ་སྐུ་དྲག་ལམ་ལུགས་འདི་ཁོ་ཏོག་ཙམ་དཔང་པོ་བྱས་དང་ག་འདྲ་མ་འདྲ་ལབ་མ་ཅིག་ངོ་ཚ་དང་སེར་སྣ་དང་འདི་འདྲ་ཅིག་ཡོད་ས་རེད། ད་འདི་ཡིན་དུས་ད་འདི་ང་ཚོ་བོད་པའི་གི་ད་ག་རེ་ད་འདི་ལག་ལེན་བསྟར་མ་ད་འདི་ང་ཚོ་ལྟ་ཡ་རེད་བ། ད་ཡིན་ནའི་ཨ་རི་གི་ག་རེ་བཤད་ཀྱི་འདུག་ལབ་ན་སྨྲ་བརྗོད་རང་དབང་ད་འདི་ད་ལབ་ཆོག་གི་རེད། ག་རེ་ལབ་ནས་རོ་བཀག་ན་ཡག་པོ་ཡོད་མ་རེད། ག་རེ་ཟེར་ན་ཁྱེད་རང་ཁོས་གི་ག་རེ་ལབ་པ་ཡིན་ནའི་གཞན་པ་འདི་གི་ཁྱེད་རང་འདི་འགྲིག་མེད་ན་འགྲིག་མི་འདུག་ལབ་ཡ་གི་ཐོབ་ཐང་འདི་ཆ་ཚང་ཡོད་དུས། བྱས་ཙང་འདི་འདྲས་ཅིག་གཟབ་གཟབ་ཞུ་བྱས་པ་ལས་ད་དཔེ་སེམས་ལ་གང་བསམ་པ་འདི་ཁ་ཐུག་ལབ་བཞག་ན་ཡག་པོ་ཡོད་རེད་ཅེས་ཨ་རི་གི་ལམ་སྲོལ་འདི་འདི་འདྲས་འདྲ་བོ་ཡིན་ས་རེད། ད་འདི་ཡིན་དུས་སྨྲ་བརྗོད་རང་དབང་འདི་སྐོར་སྐད་ཆ་བཤད། འདི་ནས་ད་ད་ལྟ་ང་ཚོ་ད་རྒན་ལགས་ཀྱིས་དེ་གསུངས་སོང་། ད་ལྟ་འདི་ད་ང་ཚོ་བོད་པའི་གི་འཐབ་རྩོད་འདི་མུ་མཐུད་ནས་སྐྱོད་བཞིན་པ་རེད། ད་བོད་ནང་ལྟ་བ་ཡིན་ན་ཁོ་དམངས་གཙོ་གི་ད་དཔེ་ཁག་པོ་རེད། ད་ལྟ་འདི་རྒྱ་མི་གི་ད་དཔེ་དེ་བཙན་འཛུལ་བར་དམངས་གཙོ་ཆེད་དུ་འགྲོ་ས་ཁོ་རེ་ཡོད་མ་རེད། ད་ཡིན་པ་ཡིན་ན་བོད་ནང་ལོགས་ལ་བོད་པའི་གི་ཆབ་སྲིད་བཙོན་པ་ལབ་ནས་རེད། བོད་པའི་གི་རྩོམ་འབྲི་མཁན་འདི་འདྲས་དམངས་གཙོའི་སྐོར་ལ་ད་ལྟ་དེབ་ཡག་པོ་ཤོད་འདི་འདྲས་བསམ་བློ་ཡག་པོ་འདི་འདྲས་སྤེལ་གྱི་འདུག་ཨ། ད་འདི་ང་ཚོ་བོད་པའི་གི་བཙན་བྱོལ་ནང་འདི་ལ་ང་དོ་སྣང་བྱེད་དེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཉེ་ཆར་ད་ལྟ་འདི་བོད་ནང་གི་སྐུ་ཞབས་ད་ལྟ་འདི་ཤེས་རབ་རྒྱ་མཚོ་གིས་ད་ལྟ་ཁོ་རང་བཙོན་ཁང་ནས་ཁོ་རང་གི་རྩོམ་བྲིས་རྒྱུ་ཕྱོགས་དེབ་ཕྱོགས་སྒྲིག་བྱེད་རྒྱུ་དེབ་ཅིག་ང་ཚོ་ད་ལྟ་འདི་ཧྥ་རན་སི་དུ་བ་ཞིག་ནས་བཏོན་སོང་། དེབ་ཀྱི་ཁ་བྱང་ཁོ་རང་དམངས་གཙོ་ཟེར་ལབ་ནས། འདི་རྣམ་པ་ཚོ་ང་ཚོ་བོད་པའི་མི་མང་གི་ད་ལྟ་མི་མང་ཟེར་ན་གནད་ཡོད་མི་སྣ་ཡིན་ནའི་རེད། ད་ལྟ་རྡ་རམ་ས་ལ་འདི་ཚོ་གི་གཟིགས་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མ་ཟད་བོད་ནང་གི་དགོངས་པ་ག་རེ་ཡིན་མིན་དེ་ང་ཚོ་བཙན་བྱོལ་ནང་ཕར་ཚུར་ལ་ཡ་མཛད་འདྲི་བྱས་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་འདི་གཅིག་བྱས། འདི་ནས་ཨ་ནི་ད་ལྟ་འདི་དང་མཉམ་དུ་ད་དུང་ང་ཚོ་མུ་མཐུད་ནས་བཙན་བྱོལ་ནང་ལ་ཡ་དམངས་གཙོའི་གི་སྒྲོམ་གཞི་དང་ང་ཚོ་ཡར་རྒྱས་གཏོང་ཡ་ག་རེ་འདུག་འདིའི་ཐོག་ལ་ཡ་དགོངས་པ་བཞེས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་འདིའི་ཐོག་ལ་ཉེ་ཆར་ད་ལྟ་འདི་མི་མང་ནང་ལ་འདི་སྐད་ཆ་འདི་འདྲ་མང་པོ་ཡོང་གི་འདུག་འདི་ཚོའི་ཐོག་ལ་ཡ་ང་ཚོས་ཀྱི་དགོངས་པ་བཞེས་གལ་ཆེན་པོ་རེད་བསམ་གྱི་འདུག་དེ་གང་ཟེར་ན་ང་ཚོ་གི་བཙན་བྱོལ་བོད་གཞུང་གི་དམངས་གཙོའི་སྒྲིག་འཛུགས་དེ་1959 60་ལ་ད་འདི་ནས་གཏན་ལ་ཕབ་ཀྱི་ཡོད་རེད་བ། ད་ད་ལྟ་2024་ད་སླེབས་ཚར་དུས་འཛམ་བུ་གླིང་གི་འགྱུར་བ་ཐེབས་དུས་འདི་པ་བའི་རང་བཞིན་གྱི་སྒྲོམ་གཞི་ལ་ངས་འགྱུར་བ་འགྲོ་དགོས་རེད་བསམ་གྱི་འདུག་གང་ཟེར་ན། 1954 59 60་དང་ད་རྒྱ་མི་འདྲ་བོ་འདི་ད་དཔེ་ལུང་པ་དཔེ་ཐེབས་ཆག་ཞུ་བརྩི་གོ་རོ། ད་དེང་སང་འགྲོ་ན་རྒྱ་མི་སྟོབས་ཤུགས་ཆེན་པོ་ཞུ་ཆགས་བསྡད་རོ། འཛམ་བུ་གླིང་གང་ས་སྐབས་དེ་དུས་ཀྱི་ང་ཚོ་འདི་སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་རྒྱ་ལབ་ཡ་འདི་ཡོད་མ་རེད། དེ་འདྲ་ཡིན་དུས་ཁོ་འཛམ་བུ་གླིང་ཞུ་བ་འགྱུར་བ་ཐེབས་དུས་འདི་པ་བས་ཀྱི་ཨ་ནི་ང་ཚོ་འགྱུར་བ་བཏང་ཡ་འདི་འདི་སྐོར་ལ་དགོངས་པ་བཞེས་འདི་ངས་གལ་ཆེན་པོ་འདི་འདྲ་འདྲ་ཅིག་ངས་སྔོན་འགྲོའི་གི་ཚུལ་དུ་ཞུས་ན་བསམ་སོང་། ད་བསྟན་འཛིན་སྙིང་རྗེ་ལགས་བཀའ་དྲིན་ཆེ། དེ་ནས་གསུམ་པ་དེ་ང་ཚོ་བསྟན་འཛིན་དབང་གྲགས་ལགས་ཨ་ནི་མི་སྒེར་རང་དབང་སྒང་ལ་འགོ་བཙུགས་བྱས་ན། So, can you hear me? གོང་དུ་རེད། ཨ་ནི་ཚང་མ་ད་ཞིག་ལས་ཚང་མ་ལོ། ཨ་ནི་ད་ཁ་སང་ང་འདི་བ་འདི་ལ་ང་ཁོ་ན་འདི་གཏམ་བཤད་འདི་མང་ཆེ་ང་ཚོ་ད་དམངས་གཙོ་གི་ལོ་རྒྱུས་དང་དམངས་གཙོ་ལྟ་གྲུབ་ཀྱི་ཐོག་ནས་ག་ལེ་ག་ལེ་ག་ལེ་ཆགས་འདི་ང་ལ་གསུངས་སོང་། ཡིན་ནའང་ཁྱོད་ཚང་མ་ལྟ་ན་འདི་ཆེན་པོ་ར་ཡིན་ནའང་ད་ལྟའི་མི་ཚོ་འདི་ག་ལས་ཀ་བྱེད་ཀྱི་ཡོད་དེ་མོ་སྟོན་གྱི་ཡོད་རེད། ཨ་ནི་སྐར་མ་བདུན་བརྒྱད་ལ་ཚང་མ་བཤད་ཧ་གོ་ཚར་འདུག་ཨ་ནི་ཡང་ངོས་ངས་བསམ་པ་དེ་ཆེན་པོ་ཆེན་པོ་དེ་ནས་ངས་དེ་ལྟ་བ་ནི་ངས་ཀྱི་ད་དམངས་གཙོ་ནང་ལ་ང་ཚོ་གི་ཨིན་ཇི་ཐོག་བཤད་ང་ཚོ་གི་དམངས་གཙོ་གི་སྒྲིག་གཞི་དམངས་གཙོ་གི་འཛིན་སྐྱོང་ལྟ་བ་institutional democracy། ཨ་ནི་ ནི་ཕྱོགས་གཅིག་ནས་དམངས་གཙོ་གི་ཀལ་ཅར་དང་democratic participation དེ་མོ་ག་དེ་གཉིས་བར་ལ་དབྱེ་བ་དང་གཉིས་བར་ལ་གོ་གནས་ག་རེ་ཆགས་ཀྱི་འདུག་མེད་དེ་ང་ལན་བཤད་ང་བསམ་སོང་ཨ། དེ་བྱས་ད་འདི་ཀུན་སྤྱོད་ལ་སོགས་ཚོ་དེ་ལྟ་བ་ན་དེ་ང་ཚོ་ལ་སོང་ན་ཞིག་རེད། ང་ཚོ་དམངས་གཙོ་ལ་ང་ཚོ་དེ་ཚང་ང་ཚོ་ཌི་མོ་ཀ་ར་སི་ལ་དམངས་གཙོ་ལྟ་གྲུབ་དེ་མང་པོ་ཅིག་ང་ཚོ་སེམས་ནང་ལ་ཁ་ནུབ་ཕྱོགས་ཀྱི་ལྟ་གྲུབ་ཡིན་པ་ང་ཚོ་ངོས་ལེན་བྱེད་ཀྱི་ཡོད་རེད། ཨ་ནི་ཕྱོགས་དེ་འདི་བདེན་པ་རེད། ང་ཚོ་དེང་སང་དམངས་གཙོ་གི་འགྲོ་སྟངས་ལ་བ་ར་ང་ཚོ་རྒྱ་གར་ཡིན་ནའི་ད་ང་རང་ང་བོད་སྤྱི་ཚོགས་ཡིན་ནའི་ད་ག་བ་ཡིན་ནའི་མང་ཆེ་ང་ཚོ་གི་མོ་ཌེལ་དཔེ་ཤ་དེ་ང་ཚོ་གི་ཡོ་རོབ་དང་ཨ་རི་རེད། ད་དེ་གི་ཚོ་ཚོ་ད་ཡིན་ནའི་ཡང་ཕྱོགས་མ་ཟེར་ན་དམངས་གཙོ་རང་གི་ལོ་རྒྱུས་ཅིག་གཟིགས་པ་ཡིན་ན་ཡོ་རོབ་ཁོ་རང་ལ་གྷི་རིས་ཡོད་རེད། གྷི་རིས་དང་ཨེ་ཐེན་སི་ཡོད་རེད། ཨེ་ཐེན་སི་མཉམ་དུ་ཨ་ནི་དཔེ་ཤ་ཨེ་ཐོ་རོ་གི་ལབ་ཀྱི་ཡོད་རེད། མིན་པའི་མང་པོ་མང་པོ་ཡོད་རེད། At the same time ང་ཚོ་ཉི་མ་ང་ཚོ་རྒྱ་གར་ཡིན་ན་ཡིན་ད་North America, Africa ལ་མང་པོ་ཅིག་ལ་ཡང་ང་ཚོ་དམངས་གཙོ་གི་འགྲོ་སྟངས་ཅིག་མང་པོ་ཅིག་ཆགས་ཡོད་རེད། དཔེར་ན་ང་ཚོ་བོད་ནང་གཟིགས་པ་ན་ང་ཚོ་དོལ་མོ་ནང་ནས་ཙང་དོལ་མོ་ནང་ལ་ཅིག་པོ་ཅིག་ཡང་དོལ་མོ་ནང་ཡང་དོལ་མོ་ཁོ་རང་ཚོ་གི་ཅིག་འདི་གོ་ཐི་གོ་དམ་དང་འདི་དམངས་གཙོ་དང་པོ་ཡོད་རེད། དེ་ཡིན་ཙང་དམངས་གཙོ་ལབ་ཡ་དེ་ཕྱོགས་རེ་ཟིན་པ་ལོ་ལོ་ཚང་མ་ལོ་ཚང་མ་དམངས་གཙོ་དང་ཚང་མ་ལོགས་ལོགས་ཅིག་ཆགས་ཡོད་རེད་བ། དེ་ཆགས་ན་དེ་ཚང་མ་གི་མོ་ཌརན་དམངས་གཙོ་དེ་འདྲའི་གི་དམངས་གཙོ་བཏང་ན་ཁོ་ཤོར་བ་ཝེ་སི་ཊརན་གི་ཆེན་པོ་རེད་ཅིག་བྱས། ཨ་ནི་ཉོ་རང་གི་ཁ་ན་ང་ཚོ་གི་མོ་ཌརན་ཌི་མོ་ཀ་ར་སི་ཅིག་གི་ལོ་རྒྱུས་ཅིག་གཟིགས་པ་ན་ད་དེ་ལོ་རྒྱུས་རིང་པོ་ཞིག་རེད། ཡིན་ན་ཡང་ད་ཅིག་གཟིགས་པ་ན་དམངས་གཙོ་འདི་རྗེས་ལ་ཆགས་ཡོད་རེད། དམངས་གཙོ་ཆགས་དགོས་པའི་རྐྱེན་ཆ་རྐྱེན་ནི་མང་པོ་ཅིག་ག་ལབ་ན་གཅིག་ག་ལབ་དགོས་རེད། དཔེ་ཆ་ཡག་པོ་ཆགས་རེད། ང་ཚོ་ཡོ་རོབ་ལ་Industrial Revolution བྱུང་རེད། French Revolution བྱུང་རེད། Capitalism བྱུང་རེད། Colonialism བྱུང་རེད། ཨ་ནི་འདི་སྔོན་དུ་དམངས་ཁོ་རང་གི་དཔལ་འབྱོར་ཡག་གི་འདུག་དམིགས་བསལ་middle class དང་ང་ཚོ་middle class ཚོང་པ་ཚོ་གི་དཔལ་འབྱོར་ཡག་པོ་འདུག་རེད། འདི་ང་ལ། At the same time རང་France དང་America ཁ་ལོ་ཡོ་རོབ་སྤྱི་བཏང་ནང་French Revolution བྱུང་རེད། ཨ་ནི་French Revolution གི་རྗེས་ལ་ཕྱི་ལྟ་བ་དེ་ནི་liberty, fraternity, equality གི་འདི་གི་ལྟ་ལུགས་ཆེན་པོ་ཞིག་བྱས། At the same time ང་ཚོ་གི་ཁ་ལོ་ན་ང་ཚོ་རྒྱལ་པོ་མོ་གོ་ང་ཚོ་རྒྱལ་པོ་དང་ཁོའི་སྐུ་དྲག་གི་དབང་སྒྱུར་གྱི་མོ་གོ་ལབ་ཡ་གི་ཅིག་དེ་དེ་བ་མོ་སླེབས། འདི་ཡང་ཡང་གཅིག་པ་གཅིག་ཡང་ད་ཁ་ཤས་ན་ཚང་ཟིན་བ་ན་ང་ཚོ་ཡང་ཡུ་ཀེ་ནང་ན་དམངས་གཙོ་ཡོད་རེད། But then ཁོ་ཚོ་ལ་འདྲ་ཁོ་ཚོ་ཀུན་ག་ཅིག་ཅིག་འདུག་ཨ། It's called constitutional monarchy ལབ་ཀྱི་འདུག་ད་ཁ་ཤས་ང་ཚོ་France ལ་ལོགས་ཀ་ཡོད་རེད། Germany ལོགས་ཀ་ཡོད་རེད། And so on so forth ལ། འདི་ང་ཚོ་ཡང་ང་ཚོ་ཡོ་རོབ་ཁོ་རང་གི་ཅིག་ཆགས་ས། ད་ང་ཚོ་ཡོ་རོབ་ཀྱི་ཕྱི་ལོགས་ཁོང་ཚོ་ཕྱི་ལོགས་ཀྱི་ཟེར་བ་ན་འདི་མང་ཆེ་ང་ཚོ་ད་ང་ཚོ་རྒྱ་གར་ཨ་ཧྥེ་རི་ཀ་ཨེ་ཤི་ཡ་ཨ་མེ་རི་ཀ་1940s དང་50s being very important ལ། Second World War གི་རྗེས་ལ་ཨ་ནི་European Empire དེ་break up ཆགས། འོ་མང་པོ་ཅིག་རང་བཙན་རག་ད་རྒྱ་གར་ཕ་ཀི་སི་ཐན་བང་ལ་དེཤ་ཇ་པན་ཨ་ནི་ཨ་ཧྥེ་རི་ཀ་མང་པོ་ཅིག་རག་ཨ་ནི་ཁོ་ཚོ་ལྟ་བ་ན་ཡོ་རོབ་ལྟ་བ་ན་དང་པོ་Industrial Revolution ཆ་རྐྱེན་མང་པོ་ཚང་ནས་ཨ་ནི་དམངས་གཙོ་དེ་རྗེས་ལ་སླེབས་པ། ད་རྒྱ་གར་མང་པོ་ཟེར་བ་ན་ལུང་པ་རང་རང་དུ་ཆགས་པ་ཙམ་གྱིས་དམངས་གཙོ་སྒྲིག་གཞི་འདུ་མཉམ་འདུག་གི་འདུག་བ། དེ་གི་ཡིན་ཙང་ཡང་ལུང་པ་མང་པོ་ཅིག་དང་རྒྱ་གར་མང་པོ་ཅིག་40 50ལ་ཟེར་བ་ན་ཁོ་ཚོ་གི་ཕོ་ཀ་སི་དེ་མང་ཆེ་ཁ་ཤས་ད་ལུང་པ་འཛིན་སྐྱོང་བྱེད་འཛིན་སྐྱོང་ཨ་ནི་འཛིན་སྐྱོང་བྱེད་ཡ་ལ་དམངས་གཙོ་སྒྲིག་གཞི་དང་ཁོ་ཚོ་ཁོ་ནི་དཔེ་བྱས་ན་ད་དཔེ་བྱས་ན་ང་ཚོ་མི་སེར་དང་མི་སེར། དེ་ཚང་རྒྱ་གར་མི་སེར་ཡིན་ན་ཨ་ནི་ཆ་རྐྱེན་འདི་ཚང་དགོས་རེད། ཨ་ནི་མི་སེར་ཡིན་ན་གཞི་ནས་སྒོ་ཕྱེ་ཆོག་གི་རེད། ཨ་ནི་ལོ་5ལ་སྒོ་ཕྱེ་ཡ་ལོ་4ལ་སྒོ་ཕྱེ་ཡ་ལྟ་བུ་དང་ད་ཁོ་ཚོ་institutional democracy ཁོ་ཚོ་ཕོ་ཀ་སི་ཞུ་དེ་རེད། Democratic culture དེ་ཚོ་ཁོ་རང་རང་བཞིན་ལས་སླེབས་ཀྱི་ཡོད་རེད། འདི་ང་ལ་བགྲོ་གླེང་ཡིན་ན་གཞུང་ཁོ་རང་ནས་ཤུགས་འདི་མང་ཆེ་ག་རེ། སྒྲིག་གཞི་དང་འཛིན་སྐྱོང་བར་གོ་ཤུགས་ཡོད་པ་བཞིན་ལུང་པ་གསར་པ་ཞིག་འདུག་ན་དེ་ན་ལུང་པ་གསར་པ་ལ་ནི་ལུང་པ་གསར་པ་འཛིན་སྐྱོང་བྱེད་དགོས་ར། ད་1960 70s གི་རྗེས་ལ་ནི་ང་ཚོ་ཕྱི་ནས་ང་ཚོ་ད་ཕྱོགས་ཀྱི་ཟེར་བ་ན་ང་ཚོ་ལུང་པ་འདི་ཚོའི་ནང་ལ་ནི་དམངས་ཀྱི་ཐོག་ནས་དྲི་བ་ཅིག་ག་རེ་ན་ང་ཚོ་དམངས་གཙོ་ལ་ང་ཚོ་གང་ཤོག་ཅིག་བླུག་ཡ་རེད། ང་ཚོ་voting བྱེད་ཡ་རེད། འདི་very important ར། ཨ་ནི་voting བྱེད་ལས་ལྷག་པ་ག་རེ་ག་རེ་ཡོད་རེད། What are the rights and duties beyond just voting? ལོ་གཅིག་མང་པོ་སླེབས་ཏེ་དམངས་ནང་ཡོད། འདི་དམངས་ལ་ག་རེ་ང་ཚོ་ཨིན་ཇི་ནང་ང་ཚོ་གི་ད་ཅིག་social issues ལབ་ཅིག་མང་པོ་ཅིག་སྐད་ཆ་སླེབས་ཏེ་ད་ང་ཚོ་རྒྱ་གར་ནང་ལ་ནང་ག་ལ་གོ་Dalit rights ཡིན་ནའི་ད་tribal rights ཡིན་ནའི་ད་ཨ་རི་ནང་ལ་ཁ་པའི་ནག་པོ་གི་rights ཡིན་ནའི་ད་བུ་མོ་གི་rights ཡིན་ནའི་ད་climate change ཡིན་ནའི་ད་མང་པོ་ཆགས་ཡོད་ར། ཨ་ནི་དེ་ནང་ལ་ནི་public participation གི་ང་ཚོ་beyond ང་ཚོ་གི་institution མང་པོ་ཅིག་མིན་པ་བྱས་ང་ཚོ་ཡོད་ཤེས་ཡོད་ཤེས་ཆོག་པ་མིན་པ་བྱས་ཨ་ནི་ང་ཚོ་freedom of speech, freedom of active participation ཨ་ནི་དམངས་ཁོ་རང་ངོས་ནས་ང་ཚོ་ དེ་ང་ཚོ་ངོས་ནས་འདི་གལ་ཆེན་མཐོང་གི་འདུག་ཨ་ནི་གཞུང་གི་འདི་ལ་དེ་དོ་སྣང་བྱེད་དགོས། ང་ཚོ་ཁོ་ལོ་ལྔ་དགོས་ཀྱི་མེད། འོན་ཀྱང་ལོ་ལྔ་རེད། ལོ་ལྔ་མ་འགོར་བ་ཅིག་ད་ལྟ་ང་ཚོ་ཀྱང་ནི་ཁོ་ཚོ་སྐད་འབོད་རྒྱབ་ལས་འགུལ་སྤེལ་ཚོགས་པ་འདུག་ཅིག་མང་པོ་བྱས་ལོ་དེ་ང་ཚོ་གི་ཅིག Democratic culture, democratic public participation ང་ཚོ་ཤུགས་ཞུ་ལས་60s, 70s, 80s རྗེས་ལ་ར་ཅིག་འདི་བྱས། ཨ་ནི་གཉིས་པ་ཡང་ག་རེ་ང་ཚོ་དམངས་གཙོ་སྐོར་ཐ་སྙད་འདི་གཞུང་མང་པོ་ཅིག་བེད་སྤྱོད་གཏོང་གི་ཡོད་ད། དཔེ་བཞག་ན་ང་ཚོ་རྒྱ་ནག་ལྟ་བུ་ཡིན་ན་ཁོ་ཚོ་ལབ་ཀྱི་ཡོད་རེད། ང་ཚོ་ལ་དམངས་གཙོ་ཡིན་ལབ་ཀྱི་ཡོད་ད། དཔེར་ན་རྒྱ་ནག་ཡིན་ན་ཡང་ང་ཚོ་ནོར་ཀོ་རི་ཡ་ལབ་ཀྱི་ཡོད་རེད། ག་ལ་པུ་ཏིན་ག་ར་ཤ་ཡིན་ལབ་ཀྱི་ཡོད་རེད། ང་ཚོ་མང་ཆེ་གིས་དམངས་གཙོ་མེད་ན་ཡང་ང་ཚོ་དམངས་གཙོ་ཡིན་ལབ་ཀྱི་ཡོད་ད། མང་ཆེ་ད་དེ་གཙོ་བོ་དེ་དམངས་གཙོ་ཁོ་རང་གི་མིང་འཁྱེར་ནས་ཡང་དབང་སྒྱུར་བྱེད་ཡས་ཀྱི་ཐོབ་ཐང་རྩོད་ཀྱི་འདུག་གཞུང་མང་པོ་ཅིག་གིས། འོ་དེ་ཡང་གལ་ཆེན་པོ་མཐོང་གི་འདུག་དཔེ་བཞག་ན་ད་ལྟ་ང་ཚོ། Economist གི་every year ཁོ་ཚོ་every ལོ་ལྔ་10ནང་ཁོ་ཚོ་རི་པོར་ཊི་སྟོན་གྱི་རེད། It's called Economist Democratic Index, the index. ད་འདི་ནང་ཨིན་ཌེག་སི་ནང་གཟིགས་པ་ན་2023ནང་ལ་ཁོ་ཚོ་གི་ཧ་ན་full democracy, democracy complete ཡོད་མཁན་ལུང་པ་འདི་34countries འདུག་འདི་ནང་ནས་མི་འབོར་འཛམ་གླིང་གང་ས་གི་མི་འབོར་7.8%གཅིག་པུ་ལ་full democracy འདུག་ཨ་དམངས་གཙོ་མེད་པའི་authoritarian regime ལ་འོ་ར་དམངས་གཙོ་མེད་པ་མི་འབོར་ག་རེ་ལུང་པ་59 ཨ་ནི་དེ་40% so འཛམ་གླིང་གི་མི་འབོར་ཕྱེད་ཀ་ལྷག་དམངས་གཙོ་མེད་པའི་ལུང་པ་ལ་ཡིན་ཡང་ལུང་པ་ཚང་མ་ག་ལེ་བ་དམངས་གཙོ་ཡིན་ལ་ཡོད་ད། སོ་ཀྱང་ཁྱེད་ཀྱི་ཆུང་གསུང་གི་འདུག་ཨ་ནི་དམངས་གཙོ་ཁོ་རང་ལ་དབྱེ་བ་མང་པོ་འདུག་ང་རང་བསམ་བློ་བཏང་དགོས་དེ་གསུང་གི་འདུག་གཅིག་འདི་བྱས། ད་ནི་ཐ་མ་ལ་ང་ཚོ་ག་རེ། དམངས་གཙོ་ཁོ་རང་རིན་ཆེན་ལགས་གསུངས་པ་ཞིག་རེད། ང་ཚོ་པྲོ་ཇེཀ་འདི་གལ་ཆེན་པོ་བྱས་དཔེ་རྩ་ཆེ་ལ་དེ་བརྟན་པོ་ཉར་དགོས། ཨ་ནི་ཅིག་བརྟན་པོ་ཅིག་ག་ཉར་དགོས་ན་དམངས་གཙོ་ཁོ་འགྱུར་བ་ཐེབས་དགོས་འདུག For example ང་རང་ཚོ་བོད་ང་རང་ཚོ་བོད་སྤྱི་ཚོགས་ཟེར་བ་ན་སྔོན་མ་ང་ཚོ་བཙན་བྱོལ་སླེབས་དུས་སྐབས་སུ་བོད་མི་འབོར་ད་དེ་བ་འབུམ་གཅིག་ཙམ་ཡོད་ན་ཨ་མི་འབུམ་གཅིག་ལྷག་ཚང་མ་རྒྱ་གར་ཨ་ནེ་པཱལ་ཁ་ལ་འཐམ་བསྡད་རེད། ཨ་རི་ལ་ཕྱི་རྒྱལ་ལ་ཞེན་ཡོད་མ་རེད། ད་དེ་ལྟར་ང་ཚོ་དཔེ་བཤད་ང་ཚོ་2009གི་ང་ཚོ་ཁ་མི་འབོར་བརྩིས་ན་ང་ཚོ་བཙན་བྱོལ་ནང་ལ་ས་ལ་འབུམ་གཅིག་དང་སྟོང་ཕྲག་30ཙམ་ཡོད་རེད། 2009ལ་ད་ཕལ་ཆེར་འབུམ་གཅིག་སྟོང་ཕྲག་50་60ཙམ་ཆགས་བསྡད་རེད། དེ་ནང་ལ་ད་མི་འབོར་ཕྱེད་ཀ་ལྷག་ཙམ་ད་ཨ་རི་དང་ཕྱི་རྒྱལ་སླེབས་ཚར་རེད། ད་དེ་དག་ང་ཚོ་སྤྱི་ཚོགས་ནང་ལ་ཅིག་ག་དོར་གནས་ཀྱི་འདུག་ད་ང་ཚོ་སྤྱི་འཐུས་ནང་ལ་ག་རེ་ཡོད་རེད། ཡོད་མི་སྔར་ལས་མང་བ་ད་ང་ཚོ་ཕྱི་རྒྱལ་ཁག་ལ་སླེབས་དགོས་འདུག་སྐད་ཆ་སླེབས་ཀྱི་ཡོད་ད། ད་འདི་ཚོ་ད་འདི་ཚོ་ཁ་ཅིག་ད་ཇི་ལྟར་ཁ་ཅིག་ང་ལ་ང་སྤྱི་ཚོགས་ཁག་འགྱུར་བ་ཐེབས་ཀྱི་ཡོད་ར། ཡིན་ད་སྒྲིག་གཞི་འགྱུར་བ་ཐེབས་ཏེ་འཛིན་སྐྱོང་འགྱུར་བ་ཐེབས་ཡ་དང་ད་གནས་སྟངས་ཐོག་ནས་འགྱུར་བ་ཐེབས་ཡ་དེ་ངའི་བསམ་ཚུལ་ལ་གལ་ཆེན་པོ་མཐོང་གི་འདུག་བ། ད་དེ་ཡང་ང་ཚོ་ག་ལེ་བྱེད་ཀྱི་ཡོད་མེད་ལ་ལོགས་ཀ་དང་ལས་བྱེད་ཀྱི་བྱས་ཤག་ཨ་ནི་ད་ཐ་མ་ལ་ག་རེ་ན་ང་ཚོ་ད་ད་གིན་ཨོ་དེ་ལ་སོང་ན་ཞིག་ང་རང་ཚོ་རྩ་དོན་དང་ང་ཚོ་རྩ་དོན་དང་ང་ཚོ་དམངས་གཙོ་དེ་ཐེ་ཚོམ་ཞུ་ཐུབ་དེ་བདེ་བ་ཞིག་དེ་ང་ཚོ་ལྟ་བུ་ན་ད་བཙན་བྱོལ་ཡིན་ཙང་ཨེག་ཛམ་ཡིན་ཙང་ང་ཚོ་དམངས་གཙོ་ལ་ང་ཚོ་ཇི་ལྟར་ང་ཚོ་ལུང་པ་དང་ཡོད་མ་རེད། ང་ཚོ་ཁ་དྲོ་ཇི་ལྟར་གཞུང་ལྟ་བུ་ན་ད་ཅིག་དམངས་གཙོ་ངོས་ལེན་བྱེད་ཀྱི་ཡོད་མ་རེད། ང་ལུང་པ་ཡོད་མ་རེད། ང་ཚོ་ཨེག་ཛམ་ལ་དམངས་གཙོ། In many ways we are a དམངས་གཙོ in practice, experiment དུ་ཆགས་འདུག་ད་འདི་གི་ཡང་མ་འོངས་པ་ད་ངས་ཁ་སང་གོ་ལ་འདི་ང་ཚོས་ད་ང་ཚོ་ད་ཕེ་མེ་ཁོ་རང་ལ་མང་པོ་ཅིག་ང་ཚོས་ལས་ཀ་བྱེད་ཀྱི་ཡོད། འདི་གི་ཨེག་ཛམ་པལ་དཔེ་ཡག་པོ་བསྡད་ཀྱི་འདུག་ཁ་ཅིག་ནི་འདི་ག་པྲེ་ཤར་ལ་ཡོད་པ་ཙམ་གྱིས་ཡང་ང་ཚོ་མང་པོ་པྲེག་ཊིས་བྱེད་ཐུབ་ཀྱི་ཡོད་ར། འདི་ཁྱད་པར་ཅིག་བྱུང་འདུག་ར། ཁ་ཅིག་ནི་ལགས་སོ་ནི་དམངས་གཙོ་གཅིག་པ་མ་རེད། དམངས་གཙོ་ཁག་མང་པོ་འདུག་ང་ཚོ་དམངས་གཙོ་འདི་ཡང་it becomes part of an exceptional དམངས་གཙོ། འདི་ནི་ང་ཚོ་ག་རེ་ག་ཞིག་ག་རེ་ག་རེ་ང་ཚོ་མ་འོངས་པ་ག་རེ་ག་རེ་སྦྱང་ཐུབ་ཀྱི་ཡོད་མེད་དེ་འདྲ་ཞིག་མཐོང་འདུག་ཨོ་དབང་ལྡན་ལགས་བཀའ་དྲིན་ཆེ། དེ་ནས་ད་ལྟ་བར་དུ་འདི་ད་མང་ཚོགས་ཀྱི་སྒང་ནས་དྲི་བ་གི་ལན་མ་སོང་། ད་མ་ལན་ཙང་ངེད་ཀྱིས་འདི་དཀྱིལ་མ་ནས་དུས་ཚོད་ཅིག་ལེན་བྱས་ནས་ཨ་ནི་རྣམ་པ་ཚོའི་གསུང་སྒྲོས་དེ་སྒང་ལ་ངས་མ་བལྟས་ཤིག་ནང་ལོགས་ནས་ད་ང་རང་གི་གནད་དོན་གལ་ཆེ་བ་ཐོ་ཅིག་བརྒྱབ་བཞག་ཡོད། ཐོ་དང་བརྒྱབ་པ་དང་མཉམ་དུ་དེའི་སྒང་ལ་ཡང་ག་ལ་གོ་ད་ཅིག་དཀའ་ངལ་ཡོད་དེ་དེའི་སྒང་ལ་ཡང་ངས་དྲི་བ་བཏང་ཡ་བྱས། ད་དང་པོ་རྒན་རྒྱ་ལོ་ལགས་ཀྱིས་གསུངས་སོང་། སྤྱིར་བཏང་གི་ང་ཚོ་གི་ད་མང་གཙོ་གི་རྒྱ་ཆེ་ཆུང་རིམ་པ་གཉིས་ཀྱི་སྒང་ནས་བཤད་སོང་། ད་རྒྱ་ཆེ་བ་དེ་གཅིག་བྱས། ད་རྒྱ་ཆུང་བ་ལབ་ན་རེད། ད་སྤྱིར་བཏང་གི་བྱེ་བྲག་གི་སྒང་ལ་བབ་བྱས་ནས་སྐད་ཆ་བཤད་རྒྱུའི་ནང་ལོགས་ནས་དེ་རེད། ད་ང་ཚོ་གི་མང་གཙོ་ལབ་ཡ་དེ་ད་གཞུང་དང་དམངས་གཉིས་ཆ་གི་ད་བར་ལོགས་ཀྱི་ཅིག་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་ལམ་ལུགས་ཅིག་གྲུབ་ཆ་ཅིག་རེད། ད་འདི་ནང་ལོགས་ནས་དཀའ་ངལ་ཅིག་ག་རེ་རེད་ལབ་ན་ད། དེ་རེད། ད་ངོ་མ་ཡིན་ན་ང་ཚོ་གི་མང་ཚོགས་ལ་ཁ་མར་ལོག་བྱས་ནས་སྐད་ཆ་ཞིག་བཤད་དགོས་ན། ཡང་ན་ཤེས་ཡོན་ཡོན་ཏན་ གང་ལ་གང་འཚམ་ཚད་མཐོ་བོ་ཅིག་དགོས་ཀྱི་རེད། ཡང་ན་ཆབ་སྲིད་ཀྱི་གནད་འགག་ཅན་ཅིག་དགོས་ཀྱི་རེད། ཡང་ན་མི་སྡེ་སྤྱི་ཚོགས་དང་ཡང་ན་ཅིག་ད་སྡེ་ཚན་གང་རུང་ཅིག་གི་ནང་གི་མི་འཇོན་ཐང་ཅན་སྣེ་ཁྲིད་མཁན་དེ་འདྲས་ཅིག་དགོས་ཀྱི་རེད། དེ་འདྲས་ཀྱི་བརྒྱུད་ལམ་ཅིག་མེད་ན་གང་བྱུང་མང་བྱུང་མི་ལ་མ་སྐད་ཆ་བཤད་ཀྱི་རིམ་པ་ཅིག་སྒང་ལ་སླེབས་ཐུབ་ཡག་གི་གནས་སྟངས་དཀའ་ལས་ཁག་པོ་རེད། ཡིན་ན་ད་ཁ་སང་དེ་རིང་ཡི་གེ་ཀློག་མ་དགོས་ཡ། ཡི་གེ་འབྲི་ཤེས་མ་དགོས་ཡ། ཀློག་ཤེས་མ་དགོས་ཡ། དེ་ནས་འཆད་རྩོད་རྩོམ་གསུམ་གྱི་གྲུབ་འབྲས་ཀྱང་མ་དགོས་ཡ། དེ་འདྲའི་གི་རིམ་པ་ཅིག་སྒང་ནས་ད་ང་མང་པོ་ཞིག་སྤྱི་ཚོགས་ནང་ན་ཐོན་ཡོང་གི་ཡོད་རེད་ལ། སྤྱི་ཚོགས་ཀྱི་ནང་ལོགས་ལ་འཛུལ་དེ་ནས་རིམ་པ་མང་པོ་ཅིག་ཡོང་གི་རེད། ད་འདི་ང་ཚོ་གི་ཡང་ད་ང་ཚོ་སྤྱི་ཚོགས་ཀྱི་དམངས་གཙོ་གི་ད་ཞན་ཆ་ཅིག་རེད། ད་ང་ཚོ་ངས་ནམ་རྒྱུན་དེ་ལབ་གི་ཡོད། ད་ང་ཚོ་དམངས་གཙོ་ལས་དེ་དངོས་གནས་དཔལ་ཡོན་དང་རིག་གནས་དར་བསྡད་རྒྱུ་གི་སྤྱི་ཚོགས་ཤིག་ན་དམངས་གཙོ་ལས་དེ་གི་ཁེ་དབང་དེ་ད་མང་ཚོགས་ཀྱི་ཁེ་ཕན་ཅིག་རེད། ཡིན་ན་ད་བླུན་རྨོངས་ཀྱི་སྤྱི་ཚོགས་ཤིག་ལ་དམངས་གཙོ་ལས་དེ་ཉེན་ཁ་ཚ་བོ་ཞིག་རེད་ལབ་གི་ཡོད། ངས་ད་ལྟ་དགེ་ལགས་ཀྱིས་དེ་གསུངས་པ་དང་ངའི་བསམ་བློའི་ནང་དེ་འདྲ་ཞིག་དྲན་སོང་། དམག་ས་ནས་འཇུག་གི་དམག་དཔུང་ཅིག་ལ། ཨ་ནི་དམག་དཔོན་ཡོད་དང་མེད་ཀྱི་ཁྱད་པར་ལྟ་བུ་ཞིག་རེད། ད་དམག་དཔོན་མེད་པའི་དམག་དཔུང་ཅིག་དམག་ས་ན་བསྡད་ཡོད་ན། ནང་ལོགས་ཀྱི་དམག་མི་ཅིག་གིས་ད་དེ་རིང་དགོང་དག་ང་ཚོ་དགྲ་བོ་ལ་དམག་ཅིག་བརྒྱབ་ན་ང་ཚོ་ཐུབ་པ་ཅིག་དགོས་ལབ་ན་གཞན་པ་དེ་གིས་ཐུབ་ཀྱི་མ་རེད་ལབ་ཅིག་དེ་དགག་པ་རྒྱབ་ཐུབ་པ་རེད། གཞན་པ་དེ་གིས་ཁོ་གཉིས་ཆ་ལ་ཕོག་ཐུག་མ་བཟོ་ཡ་དཀྱིལ་མ་ལ་ད་ཨིན་ཇི་ནང་བཤད་ན་ནིའུ་ཊྲལ་ཅིག་བྱས་ནས་བསྡད་བཞག་ཡོད་རེད། གཞན་པ་ཅིག་གིས་ང་དེ་རིང་དགོང་དག་སྐྱེ་དམན་མཉམ་དུ་ཁ་ལག་བཟོ་ཡ་གི་གྲ་སྒྲིག་ཅིག་བྱས། ཁྱེད་རང་ཚོ་གྲོས་བསྡུར་བྱེད། ང་འགྲོ་གི་ཡིན་ལབ་ཅིག་ཐོན་འགྲོ་རེད་ད། ད་དེ་འདྲའི་གི་མཐའ་མཚམས་ན་རྒྱུ་དམག་དཔུང་ཅིག་གནས་སྟངས་དེ་རེད། ད་མཐའ་མ་ལག་པ་ལ་ཚུད་དམག་མི་དེ་ཚོ་གི་ད་གཅིག་གིས་གཅིག་གི་སྒང་ལ་མེ་མདའ་དེ་བསྐོར་ཡ་གི་ཉེན་ཁ་ཅིག་ཡོད་རེད་ད། ད་དངོས་གནས་ད་ལྟའི་ང་ཚོ་གི་བླུན་རྨོངས་གི་དམངས་གཙོ་གི་ད་དཀའ་ངལ་རེད་ད། ད་དཔལ་ཡོན་དར་རྒྱུ་གི་དམངས་གཙོ་ཞིག་ན་མཐའ་མཚམས་ནང་རྒྱུ་དམག་དཔུང་ཞིག་ན་དེ་ལ་དམག་དཔོན་ཅིག་ཡོད་རྒྱུ་ནང་བཞིན་རེད། ཡག་གི་ཕྱོགས་ལ་འགྲོ་སྲིད་གི་རེད། ཡང་ན་ཕམ་ཁ་བྱུང་སྲིད་གི་རེད། ཡིན་ན་གང་ལྟར་ཁོ་སྣེ་ཁྲིད་བྱས་ནས་འདི་འགྲོ་དགོས་ལབ་པའི་རྒྱ་ཆེན་ཆུང་ཆུང་བྱས་ནས་འགྲོ་ཐུབ་དགོས། ད་འདི་དཔལ་ཡོན་དར་བའི་དམངས་གཙོ་གི་ལམ་སྲོལ་ཅིག་རེད། ད་དགེ་ལགས་ལ་དྲི་བ་བཏང་ཡ་དེ་ལ་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ཀྱི་ད་ངས་ང་ཚོའི་སྤྱི་ཚོགས་དཔལ་ཡོན་དར་བའི་དམངས་གཙོ་རེད་དང་ངས་བླུན་རྨོངས་ཀྱི་དམངས་གཙོ་རེད་ངས་གང་ཡང་ཞུ་གི་མེད། ཡིན་ན་ད་ང་ཚོ་གི་ད་ལྟའི་གི་ང་ཚོ་གི་དམངས་གཙོ་གི་ནང་ལོགས་ནས་ད་གཅིག་དེ་དེ་རེད། འདི་གི་སྤྱི་ཚོགས་དྲ་རྒྱ་ཁག་ཡིན་ན་རེད། ད་འོས་ཤོག་གཅིག་པུ་མ་རེད། ད་ད་གི་དེ་ཚོ་འདྲ་ལབ་རྒྱུ་དེ་རེད། འོས་ཤོག་ད་གི་ནང་གི་ཅིག་ཐོབ་ཐང་ལབ་ན་རེད། དེ་གི་ཅིག་གྲུབ་ཆ་གཅིག་རེད། ད་གལ་ཆེ་ཤོས་དེ་གཞུང་གི་དམངས་གཙོ་གི་གྲུབ་ཆ་དང་མང་ཚོགས་ཀྱི་བསམ་བློ་གི་གོ་རྟོགས་དང་གཞུང་དང་མང་ཚོགས་ཀྱི་བར་རུ་གི་འགན་འཁྱེར་ཕྱོགས་ཀྱི་ད་ལམ་ལུགས་འདི་གལ་ཆེ་ཤོས་རེད། ད་འདི་སྒང་ལ་དགེ་ལགས་སྒང་ནས་ད་ད་ལྟ་གི་ལམ་ལུགས་འདི་སྒང་ནས་ང་ཚོ་གི་ཅིག་བཟང་ཕྱོགས་ལ་བསམ་བློ་བཏང་དགོས་པ་ག་འདྲས་ཅིག་མཐོང་གི་འདུག་དེ་དྲི་བ་དགེ་ལགས་ལ་དྲི་བ་གཅིག་ཡིན། ཨ་ནི་དེ་དང་མཉམ་དུ་དགེ་ལགས་ཀྱིས་ད་གིན་དེ་གསུངས་སོང་། ད་ང་ཚོ་གི་འོས་བླུགས་པའི་སྐབས་སུ་ད་འོས་ཤོག་སུ་ལ་འཕེན་དགོས་ཡོད་མེད་དེ་སོ་སོ་གི་ཅིག་རྣམ་དཔྱོད་དང་ཤེས་རབ་ཡོད་པའི་སྒང་ནས་འགན་འཁྱེར་ཐུབ་དགོས་རེད་གསུངས་སོང་། དེ་སྡུག་བསྔལ་རེད། དེ་དང་མཉམ་དུ་ངེད་ཀྱིས་དེ་སྒང་ལ་ཁ་སྣོན་ཅིག་ག་རེ་ལབ་ན། འོས་ཤོག་སུ་གིས་བླུག་གི་ཡོད་ན་རེད། སུ་ལངས་གི་ཡོད་ན་རེད། དེ་ལ་ལངས་དགོས་ཡ་དང་དེ་ལ་བླུག་དགོས་ཡ་ལ་ཤེས་རབ་དང་རྣམ་དཔྱོད་ཡོད་པ་མ་ཚད། འོས་ཤོག་ཤོར་སོང་རྒྱུ་དེ་སོ་སོ་ངོས་ལེན་བྱེད་ཐུབ་ཡ་གི་བློ་སྟོབས་དང་གུ་ཡངས་བློ་རྒྱ་དེ་དགོས་ཀྱི་རེད་བསམ་གི་ཡོད། འདི་མེད་སོང་ན་དེ་ནས་ང་ཚོ་མང་གཙོ་ལ་ཡ་ཅིག་སྐད་ཆ་བཤད་ས་ཅིག་གི་ལྷག་ཡོད་མ་རེད་བསམ་གི་ཡོད། ཨ་ནི་དགེ་ལགས་ལ་དྲི་བ་དེ་བྱས། དེ་ནས་གཉིས་པ་དེ། བསྟན་འཛིན་ཉིན་བྱེད་ཀྱིས་ད་གིན་གསུང་རྒྱུ་ནང་ནས་དེ་ལབ་སོང་། ད་དང་པོ་སྤྱིར་བཏང་གི་མང་གཙོ་གི་ད་ངོ་སྤྲོད་ཀྱི་རིམ་པ་དེ་རེད། ད་སྤྱིར་བཏང་གི་མང་གཙོ་ལབ་དེ་ང་ཚོ་བཙན་བྱོལ་ནང་ལོགས་ན་མང་གཙོ་ལབ་དགོས་རེད། མ་ང་མང་ལབ་དགོས་རེད། མང་གཙོ་ལབ་དགོས་རེད། ང་ནམ་རྒྱུན་ན་མང་གཙོ་དང་མང་གཙོ་གི་ནང་ནས་མང་གཙོ་དེ་ངས་ཁྱད་མཚར་པོ་ཅིག་མཐོང་གི་ཡོད། ད་ཨིན་ཇི་ནང་བཤད་ན་ད་མེ་ཇོ་རི་ཊི་དང་མའི་ནོ་རི་ཊི་གི་སྐད་ཆ་བཤད་སོང་བ་ཡིན་ན། ཨ་ནི་སྟོབས་ཆེན་པོ་དང་སྟོབས་ཆུང་ཆུང་གི་བར་གྱི་འགྲན་ཟླ་ཆགས་འགྲོ་གི་རེད། ཨ་ནི་མང་བ་དང་ཉུང་བ་བར་གྱི་འགྲན་ཟླ་ཆགས་འགྲོ་གི་རེད། དེ་ཆགས་སོང་བ་ན་མང་བ་གིས་ཉུང་བ་གི་མངོན་འདོད་དེ་རྩིས་མེད་བཏང་སོང་ན་དེ་མང་གཙོ་མ་རེད། ཨ་ནི་སྟོབས་ཆེ་བ་གིས་སྟོབས་ཆུང་བ་གི་མངོན་འདོད་དེ་སྣང་མེད་བཏང་སོང་ན་ད་དམར་གསོད་བཏང་དགོས་མ་རེད། མངོན་འདོད་མང་སྣང་མེད་བཏང་སོང་ན་དེ་མང་གཙོ་གི་ལམ་ལུགས་དང་འགལ་བ་རེད། ད་ང་ཚོ་གི་དམངས་ལས་དེ་ལྟ་བུ་དམངས་ང་ཚོ་དམངས་ལས་དེ་ང་ཚོ་གི་དམངས་ད་ཅིག་དམངས་ཁྲོད་རིག་གནས་དམངས་ཁྲོད་གླུ་གཞས་ད་འདི་ག་ལ་འདི་ནང་ན་ དཔོན་པོ་ཡིན་ན་རེད། མི་སྣ་ཆེ་བ་ཡིན་ན་རེད། མི་དཀྱུས་མ་ཡིན་ན་རེད། ཞིང་པ་ཡིན་ན་འབྲོག་པ་ཡིན་ན་འདི་སྤྱི་ཚོགས་ཁྱོན་ཡོངས་གཅིག་གི་རྣམ་པ་ཞིག་མཚོན་གྱི་ཡོད་རེད། ད་དམངས་གཙོ་ལབ་འདི་སྤྱི་ཚོགས་ཁྱོན་ཡོངས་གཅིག་ལ་རྣམ་པ་འགན་གཅིག་འཁྱེར་དགོས་ཡ་མ་གཏོགས་དེ་གི་ཅིག་ད་ག་ལ་དགོས་ཀྱི་དབང་འཛིན་ཤོག་ཁག་བྱེ་བྲག་པ་ཅིག་དང་ཡང་ན་ཅིག་ད་མི་དྲག་རིགས་གཅིག་གི་ཁེ་དབང་དང་མངོན་འདོད་གཙོ་བོ་འཛིན་པ་དེ་མ་རེད། ད་སྤྱི་ཚོགས་ཁྱོན་ཡོངས་དེ་གི་བསམ་བློ་དང་མངོན་འདོད་གཙོ་བོ་འཛིན་དགོས་གི་རེད། དེ་ཡིན་ན་ངེད་ཀྱིས་ད་དེ་ནང་ལོགས་ནས་དཔེ་བྱས་ན་ངེད་ཀྱིས་ད་ད་ལྟ་བར་དུ་མཚམས་མཚམས་ངས་དེ་འདྲའི་ལབ་གི་ཡོད། ང་ཚོ་གི་མང་གཙོ་དེ་དེ་འདྲའི་ཞིག་རེད། ད་ང་ཚོ་གི་གྲོས་ཚོགས་ར་བ་ནང་ལོགས་ནས་ཡི་གེ་གི་དག་ཆ་སྒང་ལ་ལག་པ་བརྐྱང་ཡ་གི་དེ་འདྲའི་གི་ང་ཚོ་གི་ད་མང་གཙོ་གི་ལོ་རྒྱུས་ནང་ལོགས་ལ་ཡོད་རེད། ད་དངོས་གནས་བཤད་པ་ན་ཡི་གེ་གི་དག་ཆ་དེ་ཁོ་བརྡ་སྤྲོད་རིག་གཞུང་ཅིག་གི་ནང་ནས་ཁོ་བཤད་གླེང་བྱས་ནས་ཐག་བཅད་དགོས་ཡ་ཅིག་མ་གཏོགས། དེ་ང་དེ་འདོད་པ་ཡོད་དང་དེ་འདོད་པ་མེད་ལབ་བྱས་ནས་ལག་པ་བརྐྱངས་བྱས་ནས་ཐག་བཅད་ཡ་གི་དེ་འདྲའི་གི་གནས་སྟངས་ཀྱི་ནང་སླེབས་སོང་ན་དེ་ནས་ང་ཚོ་གི་མང་གཙོ་ལབ་དེ་ལོག་ལམ་ལ་འགྲོ་གི་མེད་འགྲོ་བསམ་གི་ཡོད། དེ་གི་ད་ང་ཚོ་གི་འདི་ལྟ་བུ་གི་མང་གཙོ་ད་ང་ཚོ་ཅིག་དབང་འཛིན་པ་དང་ཡང་ན་མི་དྲག་རིང་ལུགས་པ་དང་ཡང་ན་ཅིག་ཤོག་ཁག་དང་སྡེ་ཁག་གི་ཅིག་དབང་ཤུགས་དང་མངོན་འདོད་ཀྱི་སྒང་ལ་མ་འགྲོ་བའི་སྒང་ནས་ང་ཚོ་མང་ཚོགས་ལབ་ན་ད་སྤྱི་ཚོགས་ཁྱོན་ཡོངས་ཀྱི་གྲུབ་ཆ་ཞིག་གི་སྒང་ལ་འགྲོ་ཐུབ་ཡ་ལ་འགྲོ་མ་ཐུབ་པ་ན་ང་ཚོ་ལ་ད་ལྟ་བར་དུ་དཀའ་ངལ་ག་འདྲ་ཞིག་སྒང་ལ་འཕྲད་ཀྱི་རེད་བསམ་གྱི་འདུག་འཕྲད་དེ་འདུག་བསམ་གྱི་འདུག་དེ་གི་ཁྱེད་རང་གི་ཞན་ཆ་དེ་ག་རེ་མཐོང་གི་འདུག་ད་བསྟན་འཛིན་ཡེ་ཤེས། དེ་ངས་བསྟན་འཛིན་ཡེ་ཤེས་ཀྱི་དྲི་བ་བྱས། དེ་ནས་གསུམ་པ་དེ་ངས་བསྟན་འཛིན་དབང་གྲགས་ལགས་ལ། བསྟན་འཛིན་དབང་གྲགས་ཀྱིས་ད་ངས་དེ་ལ་ཚོ་ད་སྤྱིར་བཏང་གི་ང་ཚོ་གི་མང་གཙོ་གི་ད་འོས་བསྡུ་འབྲེལ་བའི་སྒང་ནས་ད་ང་ཚོ་གི་གཞུང་གི་ལམ་ལུགས་དང་འཛིན་སྐྱོང་དང་རྣམ་གཞག་དང་འདི་གི་ཅིག་སྒྲོམ་གཞི་སྒང་ནས་བཤད་སོང་། ད་ང་ཚོ་རོ་སི་ཡ་གི་ད་ལྟ་དེ་སོ་ཤལ་ཀོན་ཊེག་ཊི་ལབ་དེ་ད་རྣམ་པ་ཚོ་མང་པོ་ཅིག་གིས་ཀློག་ཡོད་ན་ད་འདི་ནང་ལ་ང་ཚོ་ཞིབ་ཚགས་པོ་ཅིག་བྲིས་ཡོད་རེད། བྲིས་ཡོད་མ་ཚད་ང་ཚོ་འཛམ་གླིང་གི་ད་མང་གཙོ་གི་སྒྲོམ་གཞི་ཡང་ན་རྩ་ཁྲིམས་འདི་མང་པོ་ཞིག་འདི་བྱས་ནས་ཡོང་ནས་བཟོ་བྱ་རྒྱུ་རེད། སྤྱིར་བཏང་གི་དེ་རེད། ད་ང་ཚོ་གི་འདི་སྒང་ལ་མང་གཙོ་སླེབས་ཡོང་ན་ང་ཚོ་མང་གཙོ་གི་ནང་ལོགས་ལ་ལམ་ལུགས་དང་ལག་ལེན་གང་གང་འཚམ་མ་འདྲ་བ་དང་གྲུབ་ཆ་མ་འདྲ་བ་མང་པོ་ཞིག་བྱུང་བསྡད་ཡོད་རེད། ད་མངོན་གསལ་དོད་ཤོས་ན་ང་ཚོ་སྲིད་འཛིན་ལམ་ལུགས་དང་གྲོས་ཚོགས་ལམ་ལུགས་དང་དེ་འདྲའི་རིགས་མང་པོ་ཞིག་ཡོད་བསྡད་པ་རེད། ཡིན་ནའི་ད་འདི་གི་སྒྲོམ་གཞི་གི་ཨ་མ་ཐུག་ས་དེ་ག་རང་ན་ང་ཚོ་དམངས་ལ་དེ་གཙོ་བོ་འཛིན་དགོས་ཡ་དེ་ད་ཐུན་མོང་གི་ད་མང་གཙོ་གི་མངོན་འདོད་དེ་རེད། ད་གྲུབ་ཆ་དེ་རེད། རྩ་དོན་དེ་རེད། ད་འདི་འདྲའི་འགྲོ་ཅིག་ཡོང་དགོས་ཡ་ལ་ང་ཚོ་གི་ད་ཅིག་མང་ཚོགས་ཀྱི་སྒྲོམ་གཞི་གི་སྒང་ནས་ཡང་ན་ད་འདི་སྒང་ནས་ང་ཚོ་གི་དཔེ་བྱས་ན་མང་གཙོ་གི་སྒང་ནས་དཔལ་འབྱོར་ལམ་ལུགས་ཀྱི་སྒང་ནས་བསམ་བློ་བཏང་ཡ་ཡོང་གི་རེད། རིག་གནས་ཀྱི་སྒང་ནས་བསམ་བློ་བཏང་ཡ་ཡོང་གི་རེད། སློབ་གསོའི་སྒང་ནས་བསམ་བློ་བཏང་གི་ཡོང་གི་རེད། ཡིན་ན་ད་འདི་ནང་ནས་གལ་ཆེ་ཤོས་ཤིག་དཔལ་འབྱོར་གྱི་གནས་བབ་དེ་རེད། ད་དཔལ་འབྱོར་གྱི་གནས་བབ་ཀྱི་སྒང་ནས་ད་དམངས་གཙོ་བོ་འཛིན་གྱི་འདུག་གཞུང་གཙོ་བོ་འཛིན་གྱི་འདུག་ད་འདིའི་ལམ་ལུགས་སྒང་ནས་ད་ང་ཚོ་གི་ཅིག་ཡུ་རོབ་ལུང་པ་མང་པོ་ཞིག་ན་དམངས་འཛིན་པའི་རྒྱུ་གི་ལམ་སྲོལ་གྱི་སྒང་ནས་ཁྱོད་ཕྱུག་བདག་ཆེན་པོ་ཆགས་ཡ་དཀའ་ལས་ཡོད་རེད། ཁྱོད་ལྟོགས་ཤི་མ་ཐེབས་ཡ་གཞུང་གི་འགན་འཁྱེར་ཡ་གི་ལམ་ལུགས་དེ་འདྲ་ཡོད་རེད། གཞུང་ཁ་ཤས་ཀྱི་ནང་ན་ཁྱོད་སང་ག་རེ་ཁྲོམ་དཀྱིལ་མ་ན་ཁྱོད་ལྟོགས་ཤི་ཐེབས་ཀྱི་ཡོད་ན་རྒྱ་ཆེ་ངེས་ཀྱི་ཡོད་མ་རེད། ཁྱོད་འཇོན་བསྡད་ན་གྲོང་ཁྱེར་གྲོང་ཁྱེར་ཅིག་ནས་ཉོ་སོང་ནས་ཁྱོད་ཉོ་ཐུབ་ཀྱི་ཡོད་རེད། ད་འདིའི་དཔལ་འབྱོར་གྱི་ལམ་ལུགས་སྒང་ནས་ང་ཚོ་དམངས་གཙོ་སྒང་ནས་དོན་དངོས་སྒང་ནས་འགྲོ་ཐུབ་མ་ཐུབ་ཀྱི་སྒང་ནས་ད་ང་ཚོ་གི་དཔལ་འབྱོར་འདི་གི་ཅིག་གཞི་རིམ་ང་ཚོ་གཞུང་སྒྲོམ་གཞི་འདི་སྒང་ནས་ང་ཚོ་གི་དམངས་གཙོ་གི་སྒང་ལ་ད་གོམ་པ་རྒྱག་དགོས་ས་དང་ཞན་ཆ་དང་ཡང་ན་ང་ཚོ་གི་ཅིག་བསྒྱུར་བཅོས་གཏང་དགོས་ཡ་གི་གནད་དོན་ག་འདྲ་འདྲ་ཅིག་མཐོང་གི་ཡོད། ད་རྣམ་པ་ཚོ་གསུམ་ཆ་ལ་དྲི་བ་གཅིག་གཅིག་དེ་ཡིན། རེད། ཡ་ཡ། ད་ཁྱོད་དྲི་བ་གི་ལན་ཟེར་ན་རེད། དེ་དང་མཉམ་དུ་ངས་འདི་ཚིག་དོན་ཚན་རིམ་པ་གསུམ་གི་སྒང་ནས་ཅིག་བཤད་བསམ་སོང་། དང་པོ་དེ་ལ་ང་ཚོ་ཐ་སྙད་ཀྱི་དེ་ཚོ་མགོ་འཁྲུག་བསྡད་མེད་འགྲོ་བསམ་གི་འདུག་ད་མ་ང་བསམ་གཞིག་མང་ཟེར་ཡ་འདི་མང་གཙོ་ལབ་ཡ་འདི་ཆབ་སྲིད་ཀྱི་ངོ་བོ་རེད། མང་ཉུང་གི་མང་བྲིས་བྱ་རྒྱུ་དེ་ཆབ་སྲིད་ཀྱི་ངོ་བོ་དེ་ལག་བསྟར་ཡག་པོ་ཡོང་ཡ་གི་ཆེད་དུ་ལག་བསྟར་བྱེད་ཆོག་གི་ཐབས་ཤེས་ཤིག་རེད། དེ་ནི་ང་མང་ཁ་ཉུང་ལེན་དེ་རེད། མང་ཁ་ཉུང་ལེན་ག་རེ་ཞིག་ཡོང་གི་ཡོད་ཟེར་ན། དེའི་ཕྱོགས་ཀྱི་སྐབས་དེ་ལ་མང་ཁ་ཉུང་ལེན་གྱི་དེ་ལག་བསྟར་ ཅིག་ཡོད་དགོས་ཡོད་རེད། ད་མ་ང་ཚོ་ཅིག་དམངས་གཙོ་ཟེར་གོ་རྒྱུ་དེ་ཆབ་སྲིད་ཀྱི་ངོ་བོ་རེད། མང་ཉུང་གི་དམངས་གཙོ་བྱེད་དགོས་རྒྱུ་དེ་འོས་འཕེན་དགོས་རྒྱུ་དེ་གི་མཇུག་འབྲས་ཐག་གཅོད་བྱེད་དགོས་སྐབས་ཀྱི་ཐབས་ཤེས་ཤིག་རེད། དེ་གཅིག་བྱས། གཉིས་ནས། ད་སྐབས་འཛམ་བུ་གླིང་གི་འཛམ་གླིང་ཡིན་ན་རེད། སྤྱིར་བཏང་གི་གནས་ཚུལ་བལྟས་ཡོང་ན་དམངས་གཙོ་ལ་ཡང་དེ་རིགས་གཉིས་འདུག་བ། རྩ་བའི་ཆ་ནས། གཅིག་དམངས་གཙོ་དེ་མཐའ་གཅིག་ཏུ་མི་དམངས་དཀྱུས་མ་གི་ལག་འོས་གི་འཕངས་ནས་འོས་ལག་བཞག་ནས་ཁོ་རང་ཚོ་གི་མཐའ་གཅིག་ཏུ་ཐག་བཅད་ཡ་གི་འགྲོ་སྟངས་ཤིག་རེད། འདི་རིགས་གཅིག་རེད། ཨ་རི་ལྟ་བུ་ཞིག་ཡང་རིགས་གཞན་པ་ཞིག་ག་ཟེར་ན་གཞུང་གི་དབུ་ཁྲིད་ཁག་ནས་དམངས་གཙོ་ཡང་དག་པ་ཞིག་ལག་ལེན་བྱས་ནས་སྤྱི་ཚོགས་ནང་འགྲོ་ཡ། མི་མང་གི་དེ་མགོ་འཚོས་ན་མ་འཚོས་ན་རེད། གཞུང་རང་གི་ངོས་ནས་ཆབ་སྲིད་ཀྱི་ངོས་ནས་དམངས་གཙོ་གི་ལམ་ཀ་དེ་ཡང་དག་པའི་ངོས་ནས་ལག་ལེན་བྱས་ནས་ཁྲིད་ནས་འགྲོ་ཡ། འདི་རིགས་གཅིག་རེད། རིགས་གཉིས་འདུག་བ། ད་ང་ཚོ་གི་བོད་ཀྱི་སྤྱི་ཚོགས་དེ་རིགས་གཉིས་པ་དེ་འགྲིག་གི་འདུག་བ། རིགས་དང་པོ་དེ་བྱེད་ཆོག་གི་ཆ་རྐྱེན་ང་ཚོ་ཚང་གི་འདུག་བ་མི་འདུག་དེ་བསམ་བློ་གཏོང་ཡ་རེད། དེ་གཅིག་བྱས། དེ་ནས་ངས་དེ་ངི་གི་དེ་སྤྱི་ཚོགས་རིག་པ་གི་དེབ་གི་སྒང་ན་ངས་ཁོ་ངས་364་གོ་ན་ངས་གཙོ་བོ་གསལ་བོ་ཞིག་བྲིས་བཞག་ཡོད། དམངས་གཙོའི་རྣམ་གཞག་དེ་ནས་འདི་མོ་ག་དེ་ནང་ན་ཁོ་རང་ཚོ་གཅིག་བལྟས་ར་འདི། ང་ཚོ་རྒྱལ་ཁབ་སོ་སོ་ཡིན་ན་སྲིད་གཞུང་སོ་སོ་གི་ཁོ་ག་དམངས་གཙོ་གི་དམིགས་ཡུལ་ཡོད་རེད། དམིགས་ཡུལ་དེ་ཁ་ཤས་འདྲ་བོ་གཅིག་གཅིག་འདྲ་ཡིན་གྱི་རེད། ཁ་ཤས་འདྲ་གི་མ་རེད། དེ་ནས་དམངས་གཙོ་གི་སྔོན་འགྲོ་གི་ཆ་རྐྱེན། སྤྱི་ཚོགས་གང་དང་གང་ན་དམངས་གཙོ་གང་ཞིག་གང་འགྲོ་ན་ཁོ་སྤྱི་ཚོགས་ཀྱི་སྔོན་འགྲོ་གི་ཆ་རྐྱེན་ཁོ་ག་རེ་ཚང་འདུག་མི་འདུག་ཆ་རྐྱེན་དེ་ངེས་ཤེས་ཡག་པོ་ཟིག་མ་བྱས་གང་ན། ཁོ་ཚོ་གང་མང་ཚ་ར་དམངས་གཙོ་གི་ནང་འགྲོ་གི་ཡིན་ལབ་ན་ཉེན་ཁ་ལ་འཕྲད་ཀྱི་རེད་དྲ་ལམ་འགྲོ་ལ་ཡོང་གི་མ་རེད། དེ་ནས་དམངས་གཙོ་གི་ཐབས་ལམ་ཟེར། དེ་ནས་དམངས་གཙོ་གི་ཆ་རྐྱེན། དམངས་གཙོའི་རྒྱུན་སྐྱོང་སྟངས། རྒྱུན་སྐྱོང་སྟངས་ཁོ་རང་ཡང་དམངས་གཙོ་གི་ལམ་ཁ་སྒང་འགྲོ་ཐུབ་མི་ཐུབ། ཨ་ན་དམངས་གཙོ་གི་མདུན་ལམ། འོ་འདིའི་རིགས་འདི་དེ་དེ་ཅིག་ཉམས་ཞིབ་རྣམ་པ་ཡག་པོ་བྱས་ཨ་ནི་དམངས་གཙོ་གི་ལག་ལེན་དེ་ཁོ་ནས་ཉམས་མྱོང་བསགས། ཨ་ནི་མུ་མཐུད་དུ་དེ་ཡར་རྒྱས་དང་དེ་ནས་མི་རིགས་སོ་སོ་རྒྱལ་ཁབ་སོ་སོ་གི་ལམ་དམངས་གཙོ་གི་གོ་དོན་འདྲ་བོ་ཡིན་ཀྱང་ཁོ་གི་འགྲོ་ལུགས་འགྲོ་སྟངས་དེ་ལ་འདྲ་ས་མང་པོ་ཡོད་ཀྱི་རེད། ཁྱད་པར་འདྲ་བོ་ཅིག་ཡོད་རེད། ཁྱད་པར་དེ་སོ་སོ་གི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐག་བཅད་རྒྱུ་ཅིག་རེད། རིག་གཞུང་གི་རྩ་བའི་ཐག་བཅད་རྒྱུ་ཞིག་རེད། དེ་འདྲ་ཞིག་དེ་དང་ད་ནི་འདི་ནང་དུ་མ་ནི་མ་འདི་ལ་ཞེ་དྲག་གི་མང་པོ་འདུག་ཞེ་དྲག་གི་མང་པོ་འདུག་ར། ད་དེའི་སྐོར་དུ་ཆ་ཚང་ཆ་ཚང་ངས་བྱ་རྒྱུ་འགྲོ་ལོ་མ་བྱས་ཏེ། དེ་གལ་ཏེ་འདོད་པ་ཡོད་ན་དེ་དེ་འདྲ་ལོག་ན་འདི་ནང་ན་ངས་སྤྱི་ཚོགས་རིག་པ་འདང་འཇིག་ན་དམངས་གཙོ་གི་རྣམ་གཞག་གང་ལ་དེ་དུ་བྲིས་བྱ་ཡོད། འདི་ཅིག་ཀློག་ན་ཞིག་ཅིག་མ་དེ་ཧ་གོ་ཡོང་གི་རེད། འདི་ནང་ནས་གཙོ་བོ་བོད་ནང་གི་བོད་ཀྱི་དམངས་གཙོ་གི་གནས་སྟངས་ལ་རྒྱལ་སྤྱི་གི་ནུབ་ཕྱོགས་ཀྱི་དམངས་གཙོ་གི་མཁས་པ་བསམ་བློ་བ་རིགས་ཀྱི་དམངས་གཙོ་དེ་བསམ་བློ་གོ་བ་ལེན་སྟངས་ག་རེ་ཞིག་རེད། དེ་བོད་ཀྱི་འདི་ནང་ནས་དེ་བྲིས་ཡོད། འདི་སྐོར་དེ་ཅིག་བལྟས་ན་ཡོང་གི་རེད་དེ་བསམ་གོ། ངས་དེ་འདྲ་ཞིག་བྱས་ལན་ཆུ་ལན་དེ། ལགས་སོ། དེ་ལ་བཀའ་དྲིན་ཆེ། ཨ་ནི་གཉིས་པ་དེ་ད་ད་གིན་འགྲོ་སྟངས་རང་བྱས་ནས་དོན་ཚན་ཕྱེ་ནས་འགོ་གཉིས་པ་དེ་ལན་རྒྱག་ཅིག་གསུམ་པ་དེ་བསྟན་དབང་གྲགས། ལགས་སོ། དབང་ལྡན་ལགས། ད་འདི་ད་ནང་ཨ་ནི་འདི་དཔེ་འདི་སྐོར་ལ་དངོས་གནས་དཔེ་ཞིག་གི་བགྲོ་གླེང་བྱས་ཏེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། དང་པོ་ཉིད་ལ་ཐ་སྙད་གཉིས་འདུག་དེ་དམངས་གཙོ་དང་མང་གཙོ་ལ་གང་ཞིག་ཐ་སྙད་གཉིས་ག་ཅི་ནས་བཟོས་ཡོད་མ་དེ་ངས་ཡག་པོ་ཧ་ཡི་གོ་མ་སོང་བ། གང་ཡིན་ཟེར་ན་ང་ཚོ་དྲང་པོ་བཤད་པ་ཡིན་ན། ཇི་ལྟར་ཐ་སྙད་གཅིག་གི་ཡོངས་གྲགས་ཡིན་ན་ཡག་པོ་འགྲོ་གི་ཡོད་རེད་བ། ཨ་ནི་ག་ཟེར་བོད་ནང་ལ་ཡིན་ན་དྭོགས་མང་ང་ས་མང་བྲིས་ཀྱི་འདུག་ཨ་ནི་སྐུ་མདུན་སྐུ་སྒེར་ཡིན་ན་དྭོགས་མང་ང་ས་མང་བྲིས་ཀྱི་འདུག་ཨ། ད་ཡིན་ན་ང་ཚོ་འདི་གྲོས་ཚོགས་ནང་ལ་མང་ང་མང་ག་བ་ཙ་ན་ཚོ་བྲིས་ཀྱི་འདུག་འདི་དངོས་གནས་བྱས་ན་ཐ་སྙད་གཅིག་ཡོངས་གྲགས་བྱས་ན་ཡག་པོ་ཡོད་རེད། ད་དངོས་གནས་བྱས་ན་ཡིན་ནའི་གཉིས་ཐ་སྙད་གཉིས་ཆར་ལ་དགོས་པའི་རྒྱུ་མཚན་ད་འདུག་དྲང་པོ་བཤད་ན་གང་ཡིན་ཟེར་ན། ཇི་ལྟར་ང་འདྲ་བོ་བྱས་ན་དྭོགས་མང་ང་ས་མང་འདི་དགའ་ཡོད། ད་ལྟ་དབང་ལྡན་ལབ་པ་ནང་བཞིན། དམངས་ཁྲོད་ཁ་བརྡ། དམངས་ཁྲོད་རིག་གནས། དམངས་གཞས་རེད་བ། འདི་སྤྱི་ཡོངས་ཀྱི་ཁྱབ་སྤེལ་རེད་བ། དེ་སང་ང་ཚོ་སྒོར་གཞས་འདི་ཚང་མ་དགའ་པོ་བྱེད་ཀྱི་འདུག་སྐུ་ཞབས་འདི་ཚོས་ལིང་གི་འདུག་སྒོར་གཞས་ལ། སྒོར་གཞས་འདི་མང་ཆེ་དམངས་གཞས་ཡིན་དུས་རེད་བ། འདི་ཡིན་དུས་ཚང་མ་ལ་ཁྱབ་སྤེལ་བྱེད་དུས་འདི་ཡག་པོ་འདུག་ ཨ་ནི་ཁོ་འདི་ཡག་པོ་འདུག་དེ་ལྷག་པར་དུ་ད་ཨིན་ཇི་གི་དི་མོས་ལབ་ཡ་དེ་ཏག་ཏག་རེད་ཞེས་བསྡད་ཀྱི་འདུག་ཨ། ད་ཡིན་པ་ནི་ཡང་རྒན་ལགས་གསུངས་པ་ནང་བཞིན་དམངས་གཙོའི་ནང་ཐག་བཅད་དུས་ང་ཚོ་འོས་མང་ཤོས་དེ་འཕང་ཡས་དེ་ཁོ་རྒྱལ་ཁ་འདྲ་ཞིག་ཐོབ་འགྲོ་གི་རེད་བ། ཡིན་དུས་མང་དེ་གཙོ་འདྲ་ཅིག་ཆགས་ཀྱི་འདུག་ད་ཡིན་ན་འདི་གཉིས་བར་ལ་ཉེན་ཁ་ལ་ནི་རེད། གཟབ་གཟབ་ཅིག་གནང་དགོས་དེ་ད་ལྟ་དབང་འདུས་ལགས་ཁྱེད་རང་གིས་ཁྱུག་གསུངས་ས་འདི་ང་ཚོ་འདི་སྐོར་ང་ཚོ་དངོས་གནས་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཚང་མ་མང་གིས་ཐག་ཆོད་པ་ཡིན་ན། ཐག་ཆོད་པའི་དེ་དངོས་གནས་ཡང་དག་པ་ཡིན་ན་ད་བཀྲ་ཤིས་བདེ་ལེགས་རེད་བ། ནོར་ཁ་བྱས་ན་དཔེ་བསགས་རེད་ད། ད་དཔེར་ན་ཆ་བཞག་ན་ང་ཚོ་འདི་ད་ལྟ་མི་བཞི་བཀའ་མོལ་གནང་བསྡད་ཤག་ང་ཚོ་མི་བཞི་གིས་ད་ཅིག་གནད་དོན་ཅིག་སྐོར་ཐག་བཅད་ཡིན་པ་ཡིན་ན། ཨ་ནི་རྒན་རྒྱལ་ལོ་ལགས་ཀྱིས་ནུབ་ལ་ཕར་འགྲོ་ན་ཡག་གི་རེད། ང་ཚོ་གསུམ་གྱིས་མར་ཤར་ལ་འགྲོ་ན་ཡག་གི་རེད། གང་ཟེར་དགྲ་བོ་དེ་གའི་ཚང་མ་ནུབ་ལ་འདུག་ང་ཚོ་ཤར་ནས་ཕར་འགྲོ་ན་ཡག་གི་རེད་ལབ་ནས་ད་འདུག་སེ་ཅིག་གྲོས་བསྡུར་བྱས་ཐག་བཅད་ག་བྱས། ད་ང་ཚོ་མང་བ་གསུམ་གྱིས་ཐག་བཅད། ང་ཚོ་ཤར་འགྲོ་ག་བྱས། དགྲ་བོ་ཤར་ལ་ཐུག་ན་ག་ཅིག་ད། སྐད་ཆ་འདི་རེད་ད། བྱས་ཙང་། མང་བ་འདི་ཡིན་པ་གི་བྱེད་སྟངས་པོ་འགྲོ་སྟངས་རེད་དེ། ཡིན་ནའི་མང་བ་ཡིན་པ་ཙམ་གྱིས་ནོར་སྲིད་ཀྱི་རེད་བ། དེ་ནོར་སྲིད་ན་ཨ་ནི་ད་དཔེ་ཉེན་ཁ་ཆེ་བོ་རེད། ད་ལྟ་འདི་དབང་འདུས་ལགས་ཀྱིས་འགོ་དང་པོ་ཚུགས་དུས་དེ་ལ་སོག་རེ་ཏེས་དེ་སྲོག་ཤོར་དེ་རྒྱུ་མཚན་ད་ག་རང་རེད་དོ། ཁོ་རང་གིས་བཤད་ཡས་དེ་ཅིག་མང་ང་ཐོག་ནས་མ་འདྲ་ཅིག་བཤད་དུས་དེ་ཁོ་ཨ་ནི་རྦད་དེ་ནག་ཉེས་ཕོག་ཅིག་ཁོ་བཙོན་ཁང་ནང་ཤོར་རེད། ད་ད་ག་ནང་བཞིན་ང་ཚོ་ལོ་རྒྱུས་ཐོག་ནས་ང་ཚོ་ད་ཅིག་གི་འཛམ་གླིང་དེང་རབས་ཀྱི་གསར་བརྗེ་ཚན་རིག་གི་གསར་བརྗེ་ཡོད་ན་མེད་ན་སྔོན་མ་ཨ་ནི་འཛམ་བུ་གླིང་གི་ད་ལྟ་འདི་ཉི་མའི་གི་འཛམ་བུ་གླིང་ལ་སྐོར་ར་རྒྱག་དགོས་རེད་ཟེར་ན་མང་ང་གིས་ད་འདི་ཐག་བཅད་དགོས་རེད་བ། ད་འདི་ཡིད་ཆེས་བྱེད་དགོས་རེད་བ། ཡིན་ནའི་མི་གཅིག་གིས་མ་རེད་འདི་དགུ་ཤོར་ལོ་ལབ་བཞག་རེད་བ། མ་རེད་མ་རེད། འཛམ་བུ་གླིང་གི་ཕར་ཉི་མ་སྐོར་དགོས་ལབ་དུས་དེ་ཁོ་སྲོག་ཐོག་ཤོར་རེད་བ། ད་ཁོ་ཕམ་རེད་བ། ཡིན་ནའི་དེ་ཁོ་བདེན་པ་རེད། ད་འདི་གི་ང་ཚོའི་ཉེན་ཁ་འདི་ཏན་ཏན་ད་ལྟ་དབང་འདུས་ལགས་གསུངས་པ་ནང་བཞིན་འདི་གཟབ་གཟབ་འདི་དགོངས་པ་ན་འདི་བསམ་སྟངས་འདི་གལ་ཆེན་པོ་རེད་བསམ་གི་འདུག་དེ་འདྲ་འདྲ་ཞིག་བསམ་ན། ངས་མ་དེ་ངས་གླེང་མི་བྱ་བ། ཨ་ནི་ཨ་ནི་སྤྱིར་བཏང་ང་ཚོ་གི་ཨ་ནི་དབང་འདུས་ལགས་ཀྱིས་གསུངས་པ་ཅིག་ཁོང་ཚོ་སྤྱིར་བཏང་ང་ཚོ་དེ་ནི་ཨ་ནི་ལ་དང་ང་ཚོ་མང་པོ་ཡང་དག་པ་དེ་ག་འདྲས་ཅིག་ཡིན་ན་དོ་ཅིག་ཚོད་ཅིག་འདུག་ཨ་ནི་ང་ཚོ་ད་སྤྱིར་བཏང་ང་ཚོ་ཅིག་ང་ཚོ་ཅིག་ད་social contract theory ལབ་ཡ་དེ་ད་རོ་སོ་ཆུ་མ་རེད། ཡིན་ཧ་ར་མ་ནས་འདི་ཇར་གན་ནས་ཚང་མ་ཅིག་མ་ནས་ཡོད་ཡོད། ཨ་རུ་སོ་བོ་ཐེ་ཨ་སོ་སོ་མ་འདི་ལ་ལི་བ་མང་པོ་ཅིག་ཡོད་རེད། ད་དེ་ཚང་མ་ནང་ལ་མང་པོ་ད་རེས་ང་ཚོ་ཅིག the most important aspect is that ང་ཚོ་དཔེ་བཞག་ན་ང་ཚོ་ང་རང་བཙན་བྱོལ་བོད་པའི་ང་ཚོ་དཔེ་བཞག་ན་ཨེག་ཛམ་ལ་ང་ཚོ་དེ་བོད་མི་མི་འབོར་དེ་འབུམ་གཅིག་ཕྱེད་ཀ་ལྟ་བུ་ཅིག་བརྩིས་པ་ཡིན་ན། དེ་འབུམ་གཅིག་ཕྱེད་ཀ་དེ་དེ་འོས་ཤོག་བླུགས་ནས་སྲིད་སྐྱོང་གཅིག་དང་སྤྱི་འཐུས་མི་དེ་ཤོག་གདམ་གྱི་ཡོད་ར། ཨ་ནི་ག་ལ་ད་དེ་འདི་ལོ་ལྔ་རིང་ང་ཚོའི་ཁ་ལོ་ན་ཁྱེད་རང་ཚོ་འགན་འཁྱེར་རོགས་བྱེད། ཁྱེད་རང་ཚོ་མི་ད་སྲིད་སྐྱོང་གཅིག་དང་མི་40་ཁྱེད་རང་ཚོ་ཐག་གཅོད་རོགས་བྱེད། ཡང་ང་ཚོ་ག་ལོ་ལྔ་རྗེས་ང་ཚོ་འོས་ཤོག་བླུགས་ནས་ང་ཚོ་ཁྱེད་རང་ཚོ་ཐག་གཅོད་རེད། ང་ཚོ་མུ་མཐུད་ཡོད་མེད་ང་ཚོ་གི་དེ་ཐག་གཅོད་ཀྱི་མེད། ད་སྐད་ཆ་རྡོག་གཅིག་འདི་འདྲ་ཟེར། ད་འདི་གཅིག་ད་དོན་ངན་ངན་ཟེར་བ་འདི་ང་ཚོ་གི་དམངས་གཙོ་གི་ཕྱོགས་གཅིག་ཅིག་རེད། སྒྲིག་གཞི་འདི། ད་ཡིན་ཡང་དམངས་གཙོ་ཁོ་རང་གི་བརྩིས་པ་ན་དམངས་གཙོ་ཁོ་རང་དེ་གཅིག་ང་ཚོ་ཨིན་ཇི་ཞིག་ང་ཚོ it's not exactly a perfect system གི་མ་རེད། ཕྱོགས་གཅིག་བརྩིས་པ་ན་ང་ཚོ་གྷི་རིས་བརྩིས་པ་ན་example གྷི་རིས་སྔོན་མ་5th BC ནང་ལ་གྷི་རིས་ནང་ལ་མི་འབོར་དེ་མི་འབོར་འབུམ་ལྔ་ཙམ་ཡོད་རེད། དེ་འབུམ་ལྔ་ནས་འབུམ་གཅིག་བཅུག་མི་སྲིད་འོས་ཤོག་ཤོག་ཨ་ནི་དེ་འབུམ་གཅིག་ནང་ནས་ 3000་ལྷག་ཙམ་འོས་ཤོག་བླུགས་ཀྱི་ཡོད་རེད། དེ་ནང་ནས་དེ་སྐྱེ་དམན་ཚུད་ཀྱི་ཡོད་མ་རེད། ཨ་ནི་མི་མང་པོ་ཅིག་ཚུད་ཀྱི་ཡོད་མ་རེད། མང་གཙོ་དམངས་གཙོ་ནང་ལ་ང་ཚོ་མི་ཚེ་ཡང་དག་པ་དང་མི་ཚེ་དམན་པའི་གི་ད་ལྟ་ད་གང་དབྱེ་བ་ཅིག་ཡོད་པ་གཅིག་དེ་རེད། ད་གཉིས་པ་ཅིག་ང་ཚོ་གི་ད་ང་ཚོ་ཚེ་ཚེ་ཟེར་བ་ན་ཕལ་ཆེར་ང་ཚོ་དམངས་གཙོ་ཁོ་རང་ཡོད་ཤོག་འོས་ཤོག་ཁོ་ཟེར་བ་ན་འོས་ཤོག་བླུགས་ཡ་གི་ཅིག་དེ་རིགས་མང་པོ་འདུག་གཅིག་ཏུ་obviously ང་ཚོ་ད President, Prime Minister elections རེད། གཉིས་པ་state elections རེད། གསུམ་པ་ང་ཚོ་རྒྱ་གར་ནང་པན་ཅཱ་ཡད་ཁོ་རང་འགོ་ཚུགས་འདུག་ངའི་བསམ་ཚུལ་ནང་ལ་དམངས་གཙོ་ནང་ལ་ང་ཚོ་གི་མི་མང་ཁོ་ཐད་ཀར་participate active བྱེད་དགོས་ན་འདི་དམངས་གཙོ་འོས་ཤོག་ཁོ་རང་ལས་མང་པོ་ཞིག་འདུག་ལས་ཆུང་ཤོས་ནས་ཡོད་municipality རྒྱ་གར་པན་ཅཱ་ཡད་ནས་འགོ་བཙུགས་ནས་ཡར་འགྲོ་ཡ་ཡིན་གྱི་འདུག་ད་ཆ་ང་རང་ཚོ་ག་ལ་བ་ནུས་ཚོད་ནང་ལ་ང་ཚོ་བེ་ལ་ཀུ་པི་གཞིས་ཆགས་བེ་ལ་ཀུ་པི་ཀོ་ལི་གྷལ་མོན་གྷོ་ནང་ང་ཚོ་ས་གནས་འགན་འཛིན་ལས་ཁུངས་འདི་ད་བཀའ་ཤག་གི་ཚབ་བྱས་བསྡད་ཡོད་ར། ཡིན་ན་ཡང་གཞིས་ཆགས་ཁོ་ན་ནང་ལ་ང་ཚོ་འདི་ཡོད་རེད། གྲོས་ཚོགས་ཡོད་རེད། Assembly, local assembly. ཨ་ནི་འདི་ནང་ལ་གཞིས་ཆགས་མི་མང་ཚང་མ་འོས་ཤོག་ཞུས་ནས་ཨ་ནི་ཁོ་རང་ཚོ་ག་ཐག་ཆོད་ཀྱི་ཡོད། ཁོ་རང་ཚོ་ཐག་ཆོད་ཀྱི་རེད། དེ་example ཆུང་ཅིག་དཔེ་ཡིན་ཟེར། འོ་དེ་ཚང་མ་ཚོ་དམངས་གཙོ་ནང་ལ་ང་ཚོ་active layer participation དཔེ་ཁག་པོ་འདུག་བ། ཅིག་ཅིག་ད་ ཚེ་དེ་གཅིག་པོ་འདི་སྲིད་སྐྱོང་དང་པྲའིམ་མི་ནིས་ཊར་མ་བཏང་བ་བྱས། འདི་ག་ལ་བ་རེད། གནས་ཆུང་ཆུང་ནས་མུ་ནི་སི་པ་ལི་ཊི་ཨ་ནི་གཅིག་བྱས། གཉིས་པ་ག་ནས་ང་ཚོ་ག་རེ་ལ་ད་ནོར་ཁོ་རང་ཚོ་ངོས་ནས་ཅིག་སུ་ཞིག་པའི་ཁོ་རང་NGO ཡིན་ནའི་ད་ཚོགས་པ་ཁག་ཡིན་ནའི་ད་ལས་འགུལ་སྤེལ་ཡ་འོ་དེ་ནས་ང་ཚོ་གི་མི་ཚེ་ང་ཚོ་freedom of expression, freedom of speech, freedom of gathering ནས་དཔེ་ཆ་རྒྱ་ནག་སྲིད་བ་ན་རྒྱ་ནག་སིང་ག་པོར་དང་ཨེག་ཛམ་པལ་ཁོ་ཚོ་གི་ད་ག་རེ་ཡོད་ན་ང་ཚོ་དམངས་གཙོ་དགོས་མི་འདུག་ག་ཅིག་ང་ཚོ་ལུང་པ་དམངས་གཙོ་མེད་ནས་ལུང་པ་ང་ཚོ་གི་ཧར་མོ་ནི་བེ་སིག་རྒྱ་ནག་ཚིག་རེད། ཧར་མོ་ནི་སི་ཊེ་བི་ལི་ཊི་རེད་ཟེར་སྦྱོང་བཏང་གི་འདུག་ཨ་ནི་ཁོ་ལབ་ཡོད་ད་ད་འདི་ཡིན་མིན་གི་ད་ད་ལོག་པ་ད་ཡིན་མིན་ཡིན་ན་ཡང་ད་དམངས་གཙོ་ལུང་པ་གཅིག་ནང་ལ་ཁ་ལོ་དམངས་གཙོ་ངོས་ནས་ཁ་ལོ་རེ་ཛིསི་བྱེད་ཡ་ཅིག་བྱས། ཨ་ནི་རེ་ཛིསི་བྱེད་དགོས་ཡ་ཅིག་རང་དབང་འགྲོ་མི་འདུག་ཨ་ནི་at what level འདི་ངས་ཁྱོད་ཚོ་གཙོ་བོ་དེ་ཅིག་ངས་ཡིན་འདོད། ཨོ་ལགས་སོ། ནི་རྣམ་པ་གསུམ་ཆ་ལོ་ད་ད་ལྟ་ང་ཚོ་དུས་ཚོད་གང་དུས་ཚོད་གང་ལ་གང་འཚམ་ཅིག་འགྲོ་བཞག་འདུག་ཨ་ནི་རྣམ་པ་ཚོ་གིས་ད་ལྟ་ད་གང་ནས་དུས་ཚོད་ངེས་ཅན་ཅིག་ནང་ལ་ནི་གཏམ་བཤད་གནང་བ་དེའི་ནང་ནས་ཆད་ལྷག་ཤོར་བ་ཡིན་ན་རེད། དེ་ནས་ད་དྲི་བ་གི་ནང་ལོགས་ནས་ཡང་ཅིག་ནང་ནས་ཁ་སྣོན་རྒྱག་དགོས་ཡ་དེ་འདྲ་ཡོད་ན་རེད། ནི་རྣམ་པ་ཚོ་གསུམ་ཆ་ལ་སྐར་མ་ལྔ་ལྔ་གི་དུས་ཚོད་ཅིག་ཡོད། དེ་ནས་ང་ཚོ་དེ་རིང་གི་ད་ཐད་གཏོང་གི་ལས་རིམ་དེ་མཚམས་བཞག་ཅེས་བྱ་དགོས། ནི་རྣམ་པ་ཚོའི་ནང་ལོགས་ནས་དེ་འདྲའི་ཁ་སྣོན་རྒྱག་དགོས་ཡ་ན་སྐར་མ་ལྔ་ལྔ་གི་ཁ་སྣོན་རྒྱག་ཡ་གི་དུས་ཚོད་ཅིག་ཡོད། དེ་ནས་ང་ཚོ་མཚམས་བཞག་བྱ་དགོས། ད་ནི་ལགས་སོ་ལགས་སོ། ཁ་སྔོན་ང་ཅང་ཁ་སྣོན་ནོ་འགྲོ་བཞག་ཡ་ཅང་ཁ་ཐུག་ཅང་དྲན་མ་སོང་། ལགས་སོ། ཨ་ནི་སྙིང་རྗེ་དང་བསྟན་འཛིན་དབང་གྲགས། ལགས་སེ། ད་ངས་འདི་ཏོག་ཙམ་ཞུས་ན། ད་ཅིག་དབང་ལྡན་ལགས་ཁྱེད་རང་གིས་དམངས་གཙོ་ནང་ལ་ཅིག་ཤེས་ཡོན་དེའི་སྐོར་ལ་ཅིག་སྐད་ཆ་ཅིག་བཤད་སོང་བསམ་སོང་། ཅིག་ཡི་གེ་ཤེས་མ་ཤེས་དང་། ད་འདི་སྐོར་ལ་ཏོག་ཙམ་ཞིག་ང་ཐུགས་སུ་དྲན་སོང་། ད་འདི་སྤྱིར་བཏང་ང་ཚོ་དྲང་པོ་བཤད་ན། སྔོན་མ་གྷི་རིས་ཀྱི་དམངས་གཙོ་དེ་ད་དཔེ་ཚགས་ཚུད་པོ་ཞེ་པོ་ཅིག་འདུག་འདིའི་སྒང་ལ་གཞི་བཞག་ནས། ད་ལྟ་མི་ནག་པོ་ད་ལྟ་དེ་བྲན་གཡོག་གི་མི་གིས་ད་དེ་ངོ་རྒོལ་བརྒྱབ་བྱས་རྒྱལ་ཁབ་བཙུགས་རྒྱུ་དང་པོ་དེ། ཧེ་ཏི་ཟེར་ལུང་པ་ཞིག་འདུག་དེ་བྲན་གཡོག་པ་ཁོ་རང་ཚོས་ངོ་རྒོལ་བརྒྱབ་བྱས་རྒྱལ་ཁབ་བཙུགས་རྒྱུ་རེད་བ། སྐབས་དེ་དུས་ཀྱི་དེའི་ནང་ལ་ཕྱག་ལས་གནང་མཁན་གྱི་བསམ་བློ་བ། ཁོ་རང་གིས་དེབ་ཅིག་ཡག་པོ་ཞེ་པོ་ཅིག་བྲིས་ཤག་དེབ་ཐུང་ཐུང་ཅིག་ཕེམ་ལེཊ་ལབ་ཡོད་རེད། དེབ་དེ་ཁོ་རང་གིས་ད་དེ་གྷི་རིས་ཀྱི་དམངས་གཙོ་གི་ལྟ་བ་ལ་གཞི་བཞག་བྱས་མི་མང་དཀྱུས་མ་དེ་ཚོ་ལ་ཡང་གོ་རྟོགས་སྤེལ་བྱས། དེབ་དེའི་ཁ་བྱང་ལ་འདི་ཞིག་འདུག Every crook can govern ལབ། བོད་སྐད་ནང་བཤད་པ་ཡིན་ན། མ་བྱན་སུ་ཡིན་ནའི་འདི་སྲིད་སྐྱོང་བྱེད་ཐུབ་རེད་ཟེར་ཡོད་རེད་བ། མ་བྱན་སུ་ཡིན་ནའི་རེད་བ། ཁོས་ཀྱིས་སྲིད་སྐྱོང་བྱེད་ཐུབ་རེད། ཁོ་རང་གིས་ག་རེ་གསུང་གི་འདུག་ཟེར་ན། དམངས་གཙོ་འདི། དམངས་གཙོ་གི་ཁེ་ཕན་དང་དམངས་གཙོ་འདི་གོ་རྟོགས་ཡག་པོ་སྤྲད་པ་ཡིན་ན། རེད་བ། མི་གོ་རྟོགས་ཡག་པོ་སྤྲད་པ་ཡིན་ན། སློབ་གསོ་ཡག་པོ་སྤྲད་པ་ཡིན་ན། མི་དཀྱུས་མ་འདི་ད་ཁོ་ལམ་སང་འཇུས་ཐུབ་རེད་ཟེར། འདི་ཞེ་པོ་ཅིག་ད་ངས་འདི་བཤད་དགོས་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། མཚམས་མཚམས་ང་ཚོས་དངོས་གནས་ཁོ་རང་དམངས་གཙོའི་གོ་རྟོགས་དེ་ཏག་ཏག་ཅིག་སྤྲད་ཀྱི་ཡོད་ན་མེད་ན། གལ་སྲིད་གོ་རྟོགས་སྤྲད་ཀྱི་ཡོད་ནའི་སྤྲད་སྟངས་དེ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། འདིའི་སྐོར་ལ་ང་ཚོས་འདི་ཏོག་ཙམ་ཅིག་གི་དགོངས་པ་བཞེས་གལ་ཆེན་པོ་རེད་བསམ་གྱི་འདུག་དཔེ་མཚོན་བཤད་ན། ཡང་ད་ལྟ་མི་ནག་པོ་ཅིག་གིས་ད་ལྟ་འདི་དེབ་བྲིས་མཁན་སྐད་གྲགས་ཆེན་པོ་ཅིག་ཡོད་རེད། བརྩམས་སྒྲུང་བྲིས་མཁན་ཅིག་ཁོ་རང་ད་ལྟ་འདི་ཀེན་ཡ་གི་སྔོན་མ་ད་ལྟ་འདི་ཀེན་ཡ་གི་མི་རིགས་བྱས། ཨ་ནི་ཁོ་མཐོ་རིམ་སློབ་གྲྭ་གི་ད་དཔེ་དེ་སློབ་དགེ་བྱས། ཁོ་དེབ་ཡག་པོ་ཞེ་པོ་བྲིས་ཀྱི་འདུག་ད་ཁོ་ཀེན་ཡ་དེ་སྔོན་མ་དབྱིན་ཇི་གི་བཙན་འཛུལ་འོག་ཡོད་དུས་མི་མང་ཅིག་དབྱིན་ཇི་དེ་བེད་སྤྱོད་ཞེ་པོ་བཏང་དུས་ཁོ་དབྱིན་ཇི་ནང་རྩོམ་བྲིས་ཡོད་རེད་ས། ཁོ་དབྱིན་ཇི་ནང་རྩོམ་ཡག་པོ་ཞེ་པོ་སྒྲུང་རིང་བྲིས་དུས་སྒྲུང་དེ་ཚོ་སྐད་གྲགས་ཆགས། འཛམ་བུ་གླིང་གང་སར་ཡོངས་གྲགས་སྐད་གྲགས་ཆགས། ཡིན་ནའི་ཀེན་ཡ་གི་སྲིད་གཞུང་དེ་སྐབས་དེ་དུས་དམག་མི་གི་སྲིད་གཞུང་ཡིན་དུས་རོ། ཁོ་ལ་ད་ཁོ་རྩོམ་ནང་ལ་སྐྱོན་བརྗོད་བྱས་ནས་ཁོ་ལ་ཉེན་ཁ་གང་ཡང་འཕྲད་ཀྱི་ཡོད་མ་རེད་ས། ཉི་མ་གཅིག་ཁོས་ག་རེ་བྱས་ལབ་ན། ཁོ་གྲོང་གསེབ་ཏུ་ཅིག་ཕྱིན་བྱས། ཨ་ནི་གྲོང་གསེབ་ཀྱི་མི་དེ་འདྲའི་དཀྱུས་མ་གི་བར་ཁོས་གཏམ་བརྗོད་ཅིག་ཁོས་བྲིས་འདུག་གཏམ་བརྗོད་ཀྱི་སྒྲུང་ཅིག་ཁོ་གཏམ་བརྗོད་དེ་གྲོང་གསེབ་གཏམ་བརྗོད་འཁྲབ་མཁན་ཚང་མ་གྲོང་གསེབ་མི་དེ་བདམས་ཡོད་ས་རེད། ཞིང་པ་དང་དེ་འདྲས། ཨ་ནི་གཏམ་བརྗོད་ཀྱི་དོན་དག་དེ་ཆབ་སྲིད་གང་ཡང་རེད་མི་འདུག་འདི་རེད་ཤག་ག་ས། ཆང་སའི་སྐོར་ལ། གཏམ་བརྗོད་འདི་འདིར་བཤད། ང་ཆང་ས་ག་དུས་རྒྱབ་སྙིང་འདོད་ནས་རྒྱབ་ཀྱི་ཡིན་ཟེར་གཏམ་བཤད་ཀྱི་འགོ་བརྗོད་བརྗོད་རོགས། ཡིན་ནའི་ཁྱད་པར་ག་ཚོད་ལ་ཁོས་ཀྱིས་ ཁོ་རང་ཚོ་རང་གི་ས་གནས་ཀྱི་ཕ་སྐད་ནང་བྲིས་འདུག་འདི་སྔོན་ལ་ཁོ་རྩོམ་ཚང་མ་དབྱིན་ཇི་ནང་བྲིས་དུས། འདི་ཁོས་རྩོམ་འདི་བྲིས་དུས་ཁོ་ལམ་སང་ཁོ་དཔེ་བཙོན་ཁང་ནང་བཅུག་པ་མ་ཚད་དེ་ཀེ་ནི་ཡ་གི་བཙོན་ཁང་གཞན་ན་ས་ཆ་དེ་ནང་བཅུག་བཞག་ས། འདི་གི་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན་སོ་སོའི་ཕ་སྐད་ཅིག་དང་ནས་སོ་སོའི་རིག་གཞུང་གི་ཐོག་ནས་སློབ་གསོ་དེ་གོ་བདེ་པོ་སྤེལ་བ་ཡིན་ན། རང་བཞིན་གྱི་མི་མང་གཞིས་ཆགས་ཀྱི་ད་གྲོང་གསེབ་ཀྱི་མི་དཀྱུས་མ་བྱས་ནས་ཡིག་རྨོངས་བྱས་ནས་ཁོ་ལམ་སང་འཇུ་ཐུབ་ཀྱི་རེད། འདི་བྱས་པ་ཡིན་ན་ཁོ་མི་མང་གི་ཆབ་སྲིད་གོ་རྟོགས་སྤེལ་དུས་ཁོ་སྐབས་དེ་དུས་ཁོ་དམག་མི་གི་སྲིད་གཞུང་དེ་མགོ་རྟིང་སློག་ཡ་ཉེན་ཁ་ཡོད་དུས་ཁོ་ལམ་སང་བཙོན་ཁང་ནང་བཅུག་རེད་ཟེར། ད་ངས་རྡོག་རྡོག་ག་རེ་ཞུ་དགོས་ལབ་ན། ཡིག་རྨོངས་ཡིན་པ་ཡིན་ནའི་ཁོ་རྣམ་དཔྱོད་དེ་ཡོད་དུས། ཡིན་ནའི་ཁོ་ལ་སློབ་གསོ་དེ་སྤྲད་སྟངས་དེ། ཡི་གེ་ཤེས་མཁན་གྱི་ལས་འགན་དེ་ཏག་ཏག་སྒྲུབ་ཀྱི་ཡོད་མེད། འདིའི་ཐོག་ལ་ང་ཚོས་ཀྱི་ཏོག་ཙམ་ཅིག་གི་དགོངས་པ་བཞེས་ཡོད་ས་རེད་བསམ་གྱི་འདུག་ལགས་སོ། ཨ་ནི་རྒན་རྒྱལ་ལོ་ཅིག་གསུང་ཡ་ཟེར་ཡ། ཚར་དང་དེ་བཤད། ཡ་ཡ། ངས་འདི་གཅིག་བསམ་སོང་། ད་དེ་རིང་ང་ཚོ་མང་གཙོ་གི་དུས་ཆེན་དེ་རྗེས་དྲན་བྱེད་ཀྱི་ཡོད་རེད། ལོ་64འཁོར་ནས་ང་ཚོ་བོད་མི་རིགས་ལ་མཚོན་ན་མང་གཙོ་གི་ལམ་ཁ་ཞིག་ནས་ལོ་64ཕྱིན་ཚར། ཕྱིན་དེ་ཡིན་ཙང་ད་ང་ཚོ་གི་ལོ་64གི་ནང་ལོགས་ཀྱི་མང་གཙོ་གི་ཉམས་མྱོང་དེ་ཕྱོགས་བསྡོམས་འདྲ་བོ་བྱས། ཨ་ནི་ནུབ་ཕྱོགས་ཀྱི་མང་གཙོ་གི་གཞུང་ལུགས་དང་བོད་རང་གི་མང་གཙོ་ཞིབ་འཇུག་གི་ཉམས་མྱོང་དེ་ཕྱོགས་བསྡོམས་བྱས། བོད་རང་གི་མང་གཙོ་གི་གཞུང་ལུགས་ར་མ་སོང་དེའི་སྒང་ཉམས་ཞིབ་ཞིབ་འཇུག་ཡག་པོ་ཞིག་བྱས་ནས་མ་འོངས་པ་བོད་མི་རིགས་འདི་བཙན་བྱོལ་ནང་མ་འོངས་པ་རེད། བོད་མི་རིགས་འདི་མ་འོངས་པ་ན། མང་གཙོ་གི་ལམ་ཁ་བརྟན་པོ་ཞིག་གི་སྒང་འགྲོ་ཡ་ལ་གྲ་སྒྲིག་ཡག་པོ་དེ་བྱེད་དགོས་འདུག་ཟེར་ནས་དེ་རིང་གི་གོ་སྐབས་འདི་བརྒྱུད་ངས་དེ་གཅིག་བཤད་བསམ་སོང་། འོང་ཡ། ལགས་སོ། ལགས། ཨ་ནི་བསྟན་འཛིན་དབང་གྲགས། རང་སྲེག་ངས་ཉན་མི་རྒྱ་མི་འདུག་སོང་ཙམ་བྱས། ལགས་སོ། ཨ་ནི། ལགས་སོ། དེ་ནི་ང་གཅིག་མཐའ་མ་དེ་ལ་དུས་ཚོད་ཡོད་ན། ད་སྐར་མ་2ནང་ལོགས། སྐར་མ་2ནང་ལོགས། སྐར་མ་1ནང་ཐུག་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན། ད་ལྟ་ང་ཚོ་བོད་པའི་གི་དུས་ཚོད་འདི་གཉན་འཕྲང་ཅན་ཞེ་པོ་ཅིག་སླེབས་བསྡད་འདུག་བ། ད་ལྟ་སྐུ་མདུན་དགུང་ལོ་མཐོ་པོ་བྱས། ཨ་ནི་ད་ལྟ་འདི་བཙན་བྱོལ་ནང་ད་ཟང་ངེ་ཟིང་ངེ་མང་པོ་ཅིག་ཡོད་དུས་རེད་བ། ད་ཅི་ངས་གོང་དུ་ངས་ཏོག་ཙམ་ཞུས་སོང་། འདི་ནི་ང་ཚོའི་དམངས་གཙོའི་སྐོར་ལ་ཡག་པོ་ཅིག་ཁོ་དུས་དང་འཚམ་པའི་གི་ཞིབ་འཇུག་ཡག་པོ་ཅིག་བྱས། འདི་སྐོར་བསྐྱར་ཞིབ་བྱེད་ཡས་ཀྱི་དུས་ཚོད་ཅིག་གི་སླེབས་ཤག་བསམ་གྱི་འདུག་ངའི་བསམ་པ། ད་ལྟ་རྒན་ལགས་ལབ་པའི་འགྲོ་གི་རེད། དེ་ངས་ད་ལྟ་འདི་ག་ཟེར་ན་ངའི་སྐུ་མདུན་འདི་དགུང་ལོ་མཐོ་པོ་བྱས། ད་འདི་ཛ་དྲག་འདི་དཔེ་གལ་ཆེན་པོ་རེད་བ། ཉེ་ཆར་ཀརྨ་པ་གིས་གསུང་ཅིག་ཕེབས་འདུག་བ། ཞེས་འདི། ལགས་སོ་ལགས་སོ། ཨ་ནི་བཀའ་དྲིན་ཆེ། ད་ང་ཚོ་གི་དེ་རིང་གི་བགྲོ་གླེང་བྱེད་ཡ་ད་རང་མཚམས་བཞག་ད་མཐའ་མ་ད་རང་རེད། ད་ང་ཚོ་ཚང་མ་གི་ང་ཚོ་གི་ང་ཚོ་མིའི་ལུང་པ་ལ་ས་ཆ་ཡོད་མ་རེད། ཡིན་ན་ས་ཆ་གཡར་ཅིག་བསྡད་ཡོད་རེད། གཞུང་ངོ་མ་ཅིག་ཡོད་རེད། སོ་སོའི་བསམ་བློ་ནང་ལོགས་ལ་སོ་སོ་གི་གཞུང་ཅིག་ལ་བརྩིས་ཅིག་ནས་འགྲོ་དགོས་ཀྱི་རེད། ད་ལྟ་བར་དུ་འགྲོ་བསྡད་ཡོད་རེད། ད་མང་གཙོའི་སྒང་ནས་ཡིན་ན་དེ་རེད། ང་ཚོ་ལ་དོན་དངོས་ཀྱི་གཞུང་མེད་ས་ས་ཆ་མེད་ས་ཅིག་ལ་ང་ཚོ་མང་གཙོ་ལབ་ཡ་ཅིག་ཡོད་མ་རེད། དེ་རེད། ཡིན་ན་ང་ཚོ་མ་འོངས་པ་གི་ཕུགས་བསམ་ཅིག་དང་ཨ་ནི་མ་འོངས་པ་གི་འཆར་སྣང་ཅིག་གི་ཆེད་དུ་ང་ཚོ་མང་གཙོ་ཅིག་སྦྱོང་བརྡར་བྱས་ནས་ལག་ལེན་བསྟར་ཅིག་འགྲོ་གི་ཡོད་རེད། ད་འདིའི་སྒང་ལ་ཡིན་ན་ད་ཚང་མ་གི་སྒང་ནས་གཞུང་ཡིན་ན་རེད། མང་ཚོགས་ཡིན་ན་རེད། འགན་འཁྱེར་བསམ་བློ་དང་རྩེད་མོ་རྩེ་ས་མ་ཡིན་པ། ལྷག་པར་དུ་ད་ད་ལྟ་གི་ང་ཚོ་གི་སྤྱི་ཚོགས་འདི་གི་དམངས་གཙོ་གི་སྒྲོམ་གཞི་ཅིག་ད་ད་ལྟ་དབྱིན་ཇི་ནང་ནས་བཤད་ན་ཁོ་ཕ་རེ་ཇལ། ད་ལྟ་ཅིག་བོད་སྐད་ནང་བཤད་ན་ད་དུང་ང་ཚོ་ཅིག་ཧྲ་ཐག་ཐག་ཅིག་ལངས་མ་ཐུབ་པའི་གནས་སྟངས་འདི་འདྲ་ཅིག་གི་གནས་བབ་འདི་འདྲ་ཅིག་གི་སྐབས་སུ། རིགས་གཅིག་གིས་ང་ཚོ་བོད་པ་ལ་ལབ་སྲོལ་ཞིག་ཡོད་རེད། ཁྱི་ལ་ལས་གོ་ནས་ཟིག་ཁྱི་ལ་ལས་མ་གོ་ཟིག་ལབ་ཡ་ཅིག་ཡོད་རེད། རིགས་གཅིག་གིས་ཧ་གོ་བྱས་ནས་སྒེར་གྱི་ཁེ་ཕན་དང་ཡང་ན་གོ་སྐབས་ཡང་ན་འདི་འདྲའི་མང་པོ་ཞིག་གི་ཆེད་དུ་མགོ་སྐོར་བཏང་གི་ཡོད་རེད། རིགས་གཅིག་གིས་ཧ་མ་གོ་ནས་གཞན་པ་གི་བཤད་རྒྱུ་དེ་ཡིན་ཤག་བྱས་ནས་དེའི་མགོ་སྐོར་གྱི་འོག་ལ་ཐེབས་འགྲོ་གི་ཡོད་རེད། དེ་ཐེབས་སོང་བ་ནི་འདི་འདྲའི་གནས་སྟངས་སོང་གཉིས་ཆར་བསམ་བློ་བཏང་དགོས་ཡ་རེད་བསམ་གྱི་ཡོད། དེ་འདྲའི་གི་མགོ་སྐོར་བཏང་ནས་དང་དེ་འདྲའི་ནས་སོ་སོ་མི་སྒེར་གཅིག་གི་མཚན་སྙན་གྲགས་གོ་གནས་ག་རེ་ཡིན་ན། ཡང་ན་སྒེར་བ་ཁྱིམ་ཚང་ཞིག་གི་ཆེད་དུ་ཡིན་ན། ཡང་ན་ཤོག་ཁག་ཞིག་གི་ཆེད་དུ་ཡིན་ན། དེ་དུས་ཚོད་ཐུང་ཐུང་ཞིག་གི་སྐད་ཆ་རེད་བསམ་གྱི་འདུག་ཡིན་ན་ང་ཚོ་གི་ད་ལྟ་གི་སྤྱི་ཚོགས་འདི་ཁྲམ་པའི་སྤྱི་ཚོགས་ཤིག་དང་རུལ་སུངས་ཀྱི་སྤྱི་ཚོགས་ཤིག་གི་སྒང་ལ་ཕར་གནས་ཐུབ་སོང་བ་ཡིན་ན། དེ་ནས་ང་ཚོ་འདི་ཁོ་ཚོས་འཕྲོ་བརླག་བཏང་ཚར་བའི་དུས་ཚོད་དེ་ནས་ང་ཚོ་བསྐྱར་ལོག་རྒྱག་ཡ་ལ། དེ་ནས་མི་རབས་མང་པོ་ཅིག་དང་ལོ་ངོ་བརྒྱ་ཕྲག་མང་པོ་ཅིག་འགོར་དགོས་ཡ་གི་དུས་ཚོད་ཅིག་མི་ཚེ་གཅིག་གི་ནང་ལ་བསྐྱར་ལོག་རྒྱག་མ་ཐུབ་པའི་གནས་སྟངས་ཅིག་ཡོད་རེད། འདི་ང་ཚོ་གི་འགན་འཁུར་ནས་ཤེས་ལྡན་ནས། ནས་བརྗེད་ནས་ཡོད་ན་རེད། མ་ཤེས་པའི་སྒང་ནས་དེ་སྒང་ལ་ཤེས་ཡོད་ན་རེད། དེ་ཚང་མ་གཟབ་ནན་ཅིག་བྱེད་དགོས་ཡ་དང་། ང་ཚོ་གི་མང་གཙོ་གི་ད་གང་གི་ངའི་སྒང་ནས་བཤད་རྒྱུ་དེ་རེད། མང་གཙོ་གི་ནང་ལ་སོ་སོ་གི་སྨྲ་བརྗོད་ཀྱི་རང་དབང་ཡོད་རེད་དེ། ཡིན་ནའི་སྨྲ་བརྗོད་ཀྱི་རང་དབང་དེ་ལ་སོ་སོ་གི་ཚེ་སྲོག་གི་འགན་འཁྱེར་ཐུབ་ཡ་ཅིག་སྒང་ལ་རང་དབང་གི་ཐོབ་ཐང་དེ་ལེན་ན་འགྲིག་གི་རེད་བསམ་གི་ཡོད། དེ་འདྲའི་ཞིག་གི་ཚེ་སྲོག་གི་འགན་འཁྱེར་ཐུབ་པའི་སྒང་ནས་སོ་སོ་གི་སྤྱི་ཚོགས་ཁྱོན་ཡོངས་དང་འཐབ་རྩོད་མ་རྩ་བཞག་བྱས་ནས་འགན་ཅིག་འཁྱེར་བྱས་བསམ་བློ་ཞིག་བཏང་བ་ཡིན་ན། ང་ཚོ་ཕན་མ་ཐོགས་གནོད་སྐྱེལ་ཡོང་གི་མ་རེད། དེ་མ་ཡིན་པ་བྱས་ནས་ང་ཚོ་གི་ཕྱོགས་དང་ཕྱོགས་འཐེན་བྱས་ནས་འགྲོ་བྱ་བ་ཡིན་ན། དེ་ནི་ང་ཚོ་ལས་ས་གང་ཡང་ལས་གི་མ་རེད། འདི་ད་ང་ཚོ་གི་དམིགས་བསལ་གི་མང་གཙོ་གི་ནང་གི་མང་གཙོ་གི་འགན་འཁྱེར་སྟངས་གི་རིམ་པ་སྒང་ནས། ད་མང་གཙོ་ནང་ལ་ཡོད་བསམ་ནས་ཅིག་སོ་སོ་གི་མང་གཙོ་གི་ཐོབ་ཐང་དང་རང་དབང་ལོངས་སུ་སྤྱོད་ཀྱི་ཡིན་བསམ་ནས་ཅིག་ན། དེ་ངེས་པར་དུ་ད་ཅིག་བསམ་བློ་བཏང་དགོས་ཡ་གི་དུས་ཚོད་ཅིག་སླེབས་ཤག་བསམ་གི་ཡོད། དེ་ཡིན་ན་ནི་ད་ནང་བཞིན་ང་ཚོ་གི་ད་རྣམ་པ་ཚོ་གསུམ་ཆ་བྱས། དེ་ནས་གཟིགས་མོ་བ་རྣམ་པ་ཚོ་ཚང་མ་ལོ་ནི་བསྐྱར་དུ་འཚམས་འདྲི་དང་ནི་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་རྗེས་མ་མཇལ་ཡོང་། ལགས་སོ།